སྟོན་གྱི་འདུག་ཨེ། སྐད་གོ་གི་འདུག་ཨེ་ལ། སྐད་གོ་གི་འདུག་ཨེ། Parce qu'on change de service. དེ་སྐར་མ་1་ཞུ་ཨ། Merci. དེ་ཡང་དེ་ཁྲོམ་ལ་སླེབས་རེད་ཨ། ཁྲོམ་ལ་སླེབས་སྐྲ་བྱེད་པ། ད་ཇ་ར་གཏོང་བྱས་ད་སྐྱིད་པོ་བཏང་བསྡད་འདུག་ད། སྐྱིད་པོ་རང་གིས་མ་བཏང་སྡུག་པོ་མིས་བཏང་ཡོང་གི་རེད་བ། ཅིག་སྟོན་དགོས་ད། རྣམ་པ་ཚོ། འོ་ལགས་སོ། རྣམ་པ་ཚོ་ག་ནང་ནས་ཨ། ཚ་པ་ཞེ་པོ་འདུག་ང་ཚོ་དེ་ཚ་པ་གི་བྱེད་ཉེན་མི་འདུག་དེ་རིང་ད་ནང་ལ་བསྡད་བསྡད་པ་ཡིན་ད། ད་ལྟ་བར་དུ་ནང་ལ་བསྡད་རྗེས། ནང་ལ་ཉལ་ནས་བསྡད་བསྡད་ཡིན་པ། ད་ལྟ་བར་དུ་ཟེར་བ་ལ་ད། ད་ལྟ་ངས་ཏིས་ངས་ལ་ཡར་ལངས། ཁྲོམ་འདི་ནས་མར་ཡོང་། དུས་ཚོད་འདུག་རོ། ནང་ལ་ཕར་ལོག་ན་ལས་ཀ་ནི་གང་ཡང་མེད། ཨ་ནི་ཡང་ཅིག་ཉལ་ས་སྦུག་ལ་འཛུལ། དེ་མེད་ན་སོ་ཕ་སྒང་ལ་བསྡད། མོ་བཱལ་རང་བསྔོགས་བསྡད་ནས་ཨ་ནི་དུས་ཚོད་དེ་འདྲའི་རང་འགྲོ་བཞག་གི་འདུག་དེ་གི་ད་དེ་རིང་ཉི་མ་མང་པོ་རྗེས་ལ་ཡང་རྣམ་པ་ཚོ་མཉམ་དུ་ལ་དེ་ག་ཅིག་གཏམ་ཚེ་དེང་སང་གོ་རྒྱུ་ཆོད་རྒྱུ་མི་འདུག་གཏམ་ཚེ་ད་ཉོབ་ཚ་ཡིན་ས་རེད། མཐོང་རྒྱུ་མི་འདུག་ད་ཟེར་ནས་སྒོམ་བསྡད་མཁན་དེ་འདྲས་མང་པོ་ཡོད་ཀྱི་རེད་བསམ་ས་རང་ཞིག་དྲན་གྱི་ཡོད། སོང་ཙང་ད་དེ་རིང་རྣམ་པ་ཚོ་མདུན་ལ་ཡར་ཐོན་བྱས་ནས་གཏམ་ཚེ་ཏག་ཏག་བསྡད་བསྡད་ཡོད་ད། བདེ་པོ་ཐང་པོ་ཡིན་ད། གཏམ་ཚེ་ཨ་མདའ་ཉོབ་མེད། ད་ཡིན་ན་དེང་སང་དུས་ཚོད་མང་ཆེ་བ་སོ་སོ་2019་ནས་ཚུར་ནས་ད་བར་དུ་ནང་ལོགས་ལ་ཨ་ནི་བོད་ཆབ་སྲིད་བསྟན་པ་ཆབ་སྲིད་གཉིས་ལ་ཆེད་དུ་ལ་དུས་ཚོད་མང་ཆེ་བ་བཏང་ཡིན་པ། དེང་སང་ཨ་ནི་སོ་སོ་ཕྲུ་གུ་དང་སོ་སོ་སྐྱེ་དམན་ལ་དུས་ཚོད་ཏིས་ཏིས་སྤྲད་ན་བསམ་ས་རང་ཞིག་དྲན་གྱི་ཡོད། ད་ཡང་རྣམ་པ་ཚོ་གོ་བ་འདྲ་བོ་འདི་འདྲས་ལོག་པ་འདི་འདྲས་མ་ལེན་རོགས་བྱེད་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ད་ལྟ་ཐོག་ཐུག་ནང་ལོགས་ལ་ད་ལྟ་མ་བྱས་པ་ཚེ་མ་འོངས་པ་ལ་ང་རང་སོ་སོའི་སྐྱེ་དམན་དང་ཕྲུ་གུ་ཚོ་གིས་ཨ་ནི་ད་ལྟ་བར་དུ་ངེད་ཀྱིས་བྱས་བཞག་པའི་ལས་ཀ་འདི་ཚོ་ལ་ཡང་དགག་པ་རྒྱག་ཡ་དང་དེ་ལ་ཡང་ཅིག་གི་མོས་མཐུན་མེད་པ་འདི་འདྲའི་རྩ་བ་རང་ནས་མེད། ཨ་ནི་སོ་སོ་གི་ར་ཨ་ནི་སྤྱི་ཚོགས་ཙམ་མ་ཡིན་པའི་ད་སོ་སོ་ནང་མི་ལ་ཡང་དུས་ཚོད་ཏིས་ཅིག་སྤྲད་ན་བསམ་ས་རང་ཅིག་དྲན་རྗེས་འདུག་ཏིས་ཅིག་བར་མཚམས་འདྲ་བོ་ཅིག་བཞག་ཡིན་པ། དེ་མ་གཏོགས་ཅིག་གི་ཡང་གཞན་པ་འདི་འདྲའི་དམིགས་བསལ་གྱི་རྒྱུ་མཚན་འདི་འདྲའི་གང་ཡང་མེད་ཅེས་ཞུ་ཡ་ཅིག་ཡིན། འདི་དང་མཉམ་དུ་ལ་ད་རྣམ་པ་ཚོ་ལ་དེ་རིང་ག་རེ་འདྲ་བོ་བཤད་འདོད་རེ་བྱུང་ཟེར་ལབ་པ་ཡིན་ན། ད་ཐོག་མ་2019་ཨ་ནི་ཕྱི་ཟླ་དྲུག་པ་ཙམ་ནས་ང་སྤྱི་ཚོགས་དྲ་ལམ་ནང་ལ་ཡར་ཐོན་བྱས། ད་སོ་སོ་གི་ཚོར་བ་བཤད་ཡ་གི་ལས་རིམ་འདྲ་བོ་ཅིག་འདི་རིང་2019་གི་ཕྱི་ཟླ་དྲུག་པ་ནས་འགོ་བཙུགས་པ་རེད། དེ་དུས་ནས་འགོ་བཙུགས་དུས་སོ་སོ་གི་བསམ་བློ་འདྲ་བོ་ཅིག་ད་ལྟ་བར་དུ་ནང་ལོགས་ལ་བག་ཆགས་འདྲ་བོ་ཅིག་ད་2019་ནས་བཟུང་ནས་མ་འོངས་པ་ཨ་ནི་ད་རིང་ནས་ལོ་25། ལོ་30། ཉུང་མཐའ་ལ་ལོ་30་རྗེས་ལ་བོད་པའི་སྤྱི་ཚོགས་འདི་ཨ་ནི་ཅིག་ད་ལྟའི་དང་མ་འདྲ་བ་གི་ཅིག་གི་ཏིས་ཅིག་གི་བསྒྱུར་བཅོས་ཅིག་སྒང་ལ་སླེབས་ཐུབ་ན་བསམ་ས་འདྲ་བོ་ཅིག་གི་སོ་སོ་གི་འབད་བརྩོན་ཙམ་ཡིན་མ་གཏོགས་ཡང་དེ་ལ་ཡང་སོ་སོ་ལྟོ་གོས་དང་སོ་སོ་རང་ཉིད་སོ་སོ་གི་ཨ་ནི་དངོས་དོན་སྒྲུབ་ཡ་ཆེད་དུ་ལ་རྩ་བ་རུ་ཡིན་པས་མེད། དེ་ཡང་གསལ་པོ་བཟོས་ན་བསམ་ས་རང་ཞིག་དྲན་སོང་། ད་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་གི་བསམ་བློ་ཡག་པོ་བཏང་རྗེས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལྷག་བསམ་ཅན་ཨ་ནི་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡང་ཞེན་ཁོག་བྱས་བསྡད་མཁན། ད་ག་ནང་བཞིན་ཅིག་གི་ཤེས་ཡོན་སློབ་སྦྱོང་ཆབ་སྲིད་སྒང་ལ་རེད། ཆོས་སྒང་ལ་རེད། གང་ཅིའི་སྒང་ལ་ཡིན་ན་ཤེས་ཡོན་སློབ་སྦྱོང་འདི་འདྲ་མང་པོ་ཅིག་ཡོད་བསྡད་ཡོད་རེད། ཡིན་ན་ང་རང་ཚོ་གི་ལྷག་པར་དུ་ཨ་ནི་ད་ལྟ་ཐོག་ཐུག་ནང་ལོགས་ལ་འཛམ་གླིང་སྡིངས་ཆ་འདིའི་ནང་ལ་ད་དབྱེ་བ་འདྲ་བོ་ཅིག་ཕྱེ་བྱས་མ་ནོར་བ་བྱེད་དགོས་ཡ་འདི། ད་ལྟ་ཐོག་ཐུག་ནང་ལོགས་ལ་ང་རང་ཚོ་1959་ནས་ད་ ད་ཐོག་མ་རྒྱ་གར་ནང་ལ་འབྱོར་བ་ནས་བཟུང་ནས་ད་ལྟ་བར་དུ་ནང་ལོགས་ལ་བོད་པའི་ཟེར་མཁན་མིང་འདི་ཨ་ནི་ག་འདྲས་ཅིག་ད་ང་རང་ཚོ་ད་གནས་སྟངས་རང་ཅིག་གི་འཛམ་གླིང་སྡིངས་ཆ་ནང་ལོགས་ལ་སླེབས་ཡག་གི་རྒྱུ་རྐྱེན་གཙོ་བོ་ཅིག་ག་འདྲས་རང་ཅིག་ཆགས་པ་རེད་ཟེར་བ་ཡིན་ན། ཆབ་སྲིད་ཀྱི་གོ་རྟོགས་དང་ཆབ་སྲིད་ཀྱི་ལས་འགན་ཐོག་ནས་ང་ཚོ་འཛམ་གླིང་སྡིངས་ཆ་ནང་ལོགས་ལ་མི་ཚོ་གི་ངོ་ཤེས་ཡག་དང་མི་ཚོ་གི་ཅིག་གི་བསྟོད་བསྔགས་བྱེད་ཡག་དང་རྒྱབ་སྐྱོར་བྱེད་ཡག་འདི་ཚོ་2011བར་དུ་ད་2011 ཉིས་སྟོང་ཧ་ལམ་ད་ཁོང་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གི་བརྒྱུད་རིམ་བར་དུ་ནང་ལོགས་ལ་དམིགས་བསལ་གྱི་འདི་འདྲ་གང་ཡང་ཡོད་མ་རེད། ད་མཁས་དབང་སྲིད་སྐྱོང་བློ་བཟང་སེང་གེའི་སྐབས་ནང་ལོགས་ལ་བརྒྱ་ཆ་ནས་བལྟས་པ་ཡིན་ན། བརྒྱ་ཆ་10ཙམ་ཆབ་སྲིད་སྒང་ལོགས་ལ་ཨ་ནི་འཛམ་གླིང་སྡིངས་ཆ་སྒང་ལོགས་ལ་བོད་པའི་རྩ་དོན་དང་སྦྲགས་པའི་ཨ་ནི་བོད་པའི་གི་གནས་སྟངས་འདི་ཚོ་བོད་པ་ལ་ཡར་རྒྱབ་སྐྱོར་རག་ཡ་ལ་སོགས་པ་དེ་ཚོ་གྲས་འདི་ཚོ་བརྒྱ་ཆ་10ཙམ་བྱུང་བ་རེད། བརྒྱ་ཆ་90ཙམ་ང་ཚོ་འཛམ་གླིང་སྡིངས་ཆ་ནང་ལོགས་ལ་ད་ལྟ་ཐུག་ཐུག་ནང་ལོགས་ལ་རོ། བོད་པའི་ཚོ་ལ་ཡང་རྒྱབ་སྐྱོར་བྱེད་ཡ་ལ་དགའ་མོས་བྱེད་ཡ་དང་བོད་པའི་ཚོ་ལ་ཡང་ཅིག་གི་ཤ་ཚ་སྙིང་རྗེ་བྱེད་ཡ་འདི། དམིགས་བསལ་གྱི་ང་རང་ཚོ་ནང་ཆོས་འདི་གི་སྒང་ནས་ཆོས་འདི་གི་སྟོན་པ་བཅོམ་ལྡན་འདས་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་ཆོས་འདི་གི་བཀའ་དྲིན་རང་གིས་རང་གིས་བྱུང་བཞག་རྒྱུ་རེད་མ་གཏོགས་འདི་ལ་དཔེ་དཔེ་གི་གལ་ཆེ་ཅིག་མ་རེད་བསམ་ཚོ་སོ་སོ་རང་གིས་དེ་དྲན་གྱི་ཡོད་རེད་བ། སོང་ཙང་། ད་གིན་གོང་དུ་ལབ་པ་ནང་བཞིན་ཅིག་གིས་ང་རང་ཐོག་མ་2019ནས་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་ཐོན་ཡོང་དུས་མ་འོངས་པ་ཉིན་ད་ལོ་25 30རྗེས་ལ་ང་རང་ཚོ་བོད་པ་ཟེར་དུས་ཙམ་པ་ཆབ་སྲིད་ཀྱི་སྒང་ནས་དངོས་གནས་དྲང་གནས་ཅིག་གི་འབུར་དུ་ཐོན་པ་ཨ་ནི་མིང་ཡོང་དེ་ངས་ཅིག་གི་ཆགས་ན་བསམ་བསམ་འདྲ་པོ་ཅིག་ད་འདི་དགོས་ཡ་ལ་ག་རེ་དགོས་དགོས་ལབ་ན་ང་ཚོ་ལ་ཡ་ཨ་ནི་ག་ལོ་ད་འཆར་གཞི་དང་ཁྱད་མེད་པའི་འཆར་གཞི་ཟེར་ར། ལས་འཆར་འཆར་གཞི་འདི་འདྲའི་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་བར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སྐུ་ངོ་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ལ་ཨ་ནི་སོ་སོ་གི་དགའ་མོས་བྱས་ཏེ་རྒྱབ་སྐྱོར་བྱེད་དགོས་ཡ་འདི་ཨ་ནི་མཁས་དབང་སྲིད་ཟུར་ཟུར་པ་བློ་བཟང་སེང་གེ་རྣམ་པ་རྫིག་དྲགས། ཁོ་རང་སྐྱེ་ས་སྐྱེ་ཁུངས་འདི་ལི་ཐང་ཡིན་པ་བྱས། ཁོ་རང་ཨ་རི་ནང་ལོགས་ལ་བཞུགས་རྗེས་ཁོ་རང་གི་མིང་མཚན་སྙན་གྲགས་འདི་ཆེན་པོ་ཞེ་པོ་བྱས། དེ་འདྲའི་སྒང་ལ་བལྟས་ཚེ་རྒྱབ་སྐྱོར་རྩ་བ་རང་བྱས་མེད། ཁོ་རང་གི་ཆབ་སྲིད་ཀྱི་ལས་འཆར་ཅིག་ཡོད་རེད་བ། ཆབ་སྲིད་ཀྱི་ལས་འཆར་པོ་རོ་ཇེཀ་ལབ་ན་འདྲ་གི་འདུག་གང་དག་ཅིག་གི་པོ་རོ་གྷ་རམ་ལབ་ན་དབྱིན་ཇི་ཡིན་ན། དེ་འདྲའི་དྲན་མི་འདུག་དཔེ་མ་སྲིད་སོ་སོ་ངོས་ནས་ཡིན་ན་སེམས་པ་ནང་ལོགས་ལ་བློ་ལ་འགྲོ་པོ་ཞེ་པོ་བྱུང་རྗེས་དེ་འདྲའི་ཅིག་བརྒྱུད་རིམ་ཐོག་ནས་ཨ་ནི་སོ་སོ་གི་རྒྱབ་སྐྱོར་བྱས་པ་ཡིན་པ། ཨ་ནི་སོ་སོ་གི་སེམས་པ་ནང་ལོགས་ལ་སྲིད་ཟུར་ཟུར་པ་བློ་བཟང་སེང་གེ་ནང་བཞིན་ཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཅིག་དེ་འདྲའི་ཅིག་སླེབས་ཐུབ་པ་ཡིན་ན། ད་རེས་ནས་ལོ་25 30རྗེས་ལ་ཏན་ཏན་ཁོ་རང་འཛམ་གླིང་སྡིངས་ཆ་སྒང་ལ་བོད་པ་ཟེར་དུས་ཙམ་པ་ཨ་ནི་གཞན་དང་མ་འདྲ་བ་གི་མི་རིགས་གཅིག་དང་གཞན་དང་མ་འདྲ་བ་གི་རྒྱལ་ཁབ་གཅིག་ཏན་ཏན་ཆགས་ཚར་རེད་བསམ་ཚར་གི་གདེང་སྤོབས་ཆེན་པོ་ཞེ་པོ་ཅིག་ཡོད། སོང་ཙང་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ང་རང་ཚོ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་ཨ་ནི་ད་ལྟའི་སྐབས་ནང་ལ་ཡིན་ན་ལས་འཆར་མེད་ཅོག་འཆར་གཞི་མེད་ཅོག་ཅིག་གི་དེ་འདྲའི་ཅིག་གི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་སླེབས་ཡོང་དུས་ཨ་ནི་དེ་སྔས་ལ་ཅིག་གི་འཛམ་གླིང་སྡིངས་ཆ་སྒང་ལོགས་ལ་ཆོས་ཀྱི་ཐོག་ནས་གཅིག་པོ་ནང་ཆོས་ཀྱི་ཐོག་ནས་གཅིག་པོ་འཛམ་བུ་གླིང་གི་བོད་པ་ཟེར་དུས་ངོ་ཤེས་བསྡད་ཡ་དང་བོད་པ་ཟེར་དུས་རྒྱབ་སྐྱོར་བྱས་བསྡད་ཡ་དེ་ཚོ་དེ་ཙམ་མ་གཏོགས་ཀྱི་2011ནས་རྗེས་ལ་ཡང་ལོ་10རིང་ག་ལ་2022བར་དུ་ནང་ལོགས་ལ་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གིས་ཆབ་སྲིད་སྒང་ནས་དཀའ་ལས་བསྐྱོན་བྱས་ཨ་ནི་མིང་བཟོས་བཞག་པ་འདི་ཚོ་ཧ་ལམ་ཧ་ལམ་ད་ཅིག་གི་ག་ལ་བ་ད་དེ་འཕྲོ་བརླག་འགྲོ་གི་ཡོད་པའི་བཟོ་འདྲ་བོ་ཅིག་སོ་སོ་ངོས་ནས་ནི་ཚོར་བ་ཤུགས་ཆེན་པོ་ཞིག་བྱུང་། ཨ་མ་ཅིག་ཞུ། སོང་ཙང་ད་རིང་གི་བརྙན་ཐུང་འདིའི་སྒང་ལོགས་ལ་སོ་སོ་གིས་ག་འདྲ་བཤད་འདོད་རོགས་བྱུང་ལབ་པ་ཡིན་ན། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་ངོས་ནས་ཆོས་ཀྱི་ཐོག་ནས་གང་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་མི་འདུག་ཁ་བ་གངས་ཅན་བོད་ཀྱི་འདི་ཆོས་སྲིད་གཉིས་ཀ་གི་ཟུང་འབྲེལ་གྱི་ཆོས་དང་སྲིད་གཉིས་ཀ་འདྲེས་བཞག་པའི་གི་ཨ་ནི་གཞུང་ཅིག་ཡིན་དུས་ཙམ་པ། དེའི་སྒང་ལོགས་ལ་ཨ་ནི་མི་རེ་ཟུང་ཅིག་གིས་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཡ་མི་འདུག་ཟེར་ལ་སོགས་པ། ད་ག་ནང་བཞིན་ཅིག་གིས་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཀྱི་མེད་པ་ཡིན་ན་ཆབ་སྲིད་སྒང་ལོགས་ལ་ཨ་ནི་དམིགས་བསལ་གྱི་འབུར་དུ་ཐོན་བྱས་ལས་འཆར་དང་ལས་གཞི་དགོས་ཡ་འདི་འདྲའི་ཅིག་དགོས་ཀྱི་ཡོད་རེད་བ། དེ་ཚོ་ནི་དམིགས་བསལ་གྱི་མེད་བསྡད་པ་བྱས། དེ་ངས་ཡང་ད་བཤད་དགོས་ཡ་དེ། ཐོག་མར་བོད་རང་བཙན་ཡོད་པའི་སྐབས་ནས་ཨ་ནི་རྒྱ་ནག་བོད་ལ་ཡ་བཙན་འཛུལ་བྱེད་གར་སླེབས་པ་ནས་བཟུང་ནས་ད་ལྟ་བར་དུ་ནང་ལོགས་ལ་ཧ་ལམ་ཧ་ལམ་མི་སྐྱ་ལས། གྲྭ་པ་དང་ཨ་ནེ་དང་བྱས་པ་ཡིན་ན་མི་སྐྱ་ལས་90%མང་བྱས་རྗེས་གྲྭ་པ་དང་ཨ་ནེ་རྐྱང་རྐྱང་གི་ཆབ་སྲིད་སྒང་ལོགས་ལ་ལས་འགུལ་སྤེལ་བྱས། སོ་སོ་སྲོག་བློས་བཏང་བྱས་བཞག་པ་གི་ལོ་རྒྱུས་འདི་འདྲའི་མ་གཏོགས་ཅིག་གི་མི་སྐྱ་ངོས་ནང་ནས་མང་པོ་ཅིག་འདི་འདྲའི་བྱུང་བཞག་པ་འདི་འདྲའི་གང་ཡང་ཡོད་མ་རེད་བ། སོང་ཙང་འདི་གི་བག་ཆགས་ལ་བལྟས་ནས་ང་རང་ཚོའི་ཆོས་གཞིས་གཉིས་ཀ་གི་དབུ་ཁྲིད་ཅིག་ཡིན་དུས། 100%ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་ཚོ་ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་གནད་འགག་ཆེན་པོ་ཆགས་ཀྱི་འདུག་མ་འོངས་པ་བོད་འདི་རང་བཙན་ཐོབ་པ་ཡིན་ན་རེད། མིང་དོན་མཚུངས་པའི་རང་བཙན་རྫོང་ཐོབ་པ་ཡིན་ན་རེད། དེའི་བར་དུ་ནང་ལོགས་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་ཚོ་ངེས་པར་དུ་ང་རང་ཚོ་སྤྱི་ཚོགས་ནང་ལ་དགོས་ཡ་འདི་གནད་འགག་ཆེན་པོ་རང་ཅིག་རེད་འདུག་བསམ་ས། སོ་སོ་ངོས་ནས་ནི་ཚོར་བ་འདི་འདྲས་ཅིག་དང་བསམ་བློ་འདི་འདྲས་ཅིག་སླེབས་ཀྱི་ཡོད་རེད་བ། ད་ཡིན་ན་འདི་དགོས་ཀྱི་ཡོད་མེད་འདི། ད་མང་ཆེ་བ་མི་མང་གི་དགོངས་པ་བཞེས་ཡ་རེད་མ་གཏོགས་ཅིག་གི་ད་ལྟའི་སྐབས་ནང་ལོགས་ལ། ལམ་དང་ཨི་ཁུང་ཟེར་བ་ར་ཧོལ་ལབ་ཀྱི་ར་པིཆ་ཧོལ། ཨིན་ཇི་ཡིན་ན་པིཆ་ཧོལ། ཨ་ནི་ང་ཚོ་བོད་པ་ཡིན་ན་ལམ། དེ་འདྲའི་མ་རྙེད་བྱས། ཨ་ནི་བདམས་ཐོན་གྱི་སྲིད་སྐྱོང་མཆོག་ཧམ་པ་ཚེ་རིང་གིས་འདུག་སེ་ལྷག་བསྡད་ཡོད་རེད་མ་གཏོགས་ཁོ་རང་གིས་ཨི་ཁུང་འདྲ་བོ་དང་ལམ་འདྲ་བོ་ཅིག་སླེབས་རྙེད་པ་ཡིན་ན་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་མེད་པ་བཟོ་ཡ་ལ་ཐེ་ཚོམ་རྩ་བ་རང་མེད་བསྡད་ཡ་ལ་སོགས་པ་གི་ཐག་གཅོད་འདི་གཙང་མ་རེད་བ། ད་ང་ཡ་གི་རྒྱུ་མཚན་མང་པོ་ཡོད། ད་རེས་ང་ཡ་བར་གསེང་བྱས་ནས་བསྡད་ཀྱི་ལབ་ཡ་འདི་ག་རེ་ཟེར་ལབ་པ་ཡིན་ན། རྣམ་པ་ཚོ་གིས་ངའི་བརྙན་ཐུང་། རྣམ་པ་ཚོ་གིས་ངའི་བརྙན་ཐུང་ཨ་ནི་ཐད་ཀར་རྒྱང་སྲིང་འགྲོ་བཞག་པའི་2019ནས་མར་ཚང་མ་གཟིགས་ཀྱི་གཟིགས་ཀྱི་ཕེབས་ད། ད་ལྟའི་སྤེན་པ་ཚེ་རིང་གིས་ཅོ་ཧམ་པ་ཚེ་རིང་གིས་བོད་འདི་རྒྱ་ནག་གི་ཆ་ཤས་རེད་ལབ་ཡ་འདི། ད་ད་ལྟའི་ནས་ལོ་ཕལ་ཆེར་གཅིག་ཙམ་སྔོན་ལ་ཁོ་རང་གིས་མ་ལབ་སྔོན་ལ་ངས་ལབ་ཚར་རེད་ད་འདི། མ་འོངས་པ། ཅོ་ཧམ་པ་ཚེ་རིང་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་དང་མ་ལབ་ཐེ་ཚོམ་མི་འདུག་བྱས་བྱས་ངེད་ཀྱི་བརྙན་ཐུང་གཟིགས་པ་ཡིན་ན་རྣམ་པ་ཚོ་གིས་འདི་རྙེད་ཀྱི་རེད། ད་སོ་སོ་སོ་ཞེ་པོ་ཡིན་བྱས་བྱས་གས་ཞུ་ཐུབ་ཀྱི་མེད། ཨ་ནི་ཞུ་ན་ལན་པོ་ཡང་ཡོད་མ་རེད། ཡིན་ན་ཆབ་སྲིད་ལ་ཡང་དོ་སྣང་བྱེད་མཁན་ཞིག་ཡིན་པའི་ཆ་ནས་ད་རེས་ནས་ལོ་གཅིག་ཙམ་སྔོན་ལ་ངས་འདི་བཤད་ཚར་ཡོད་རེད། སོང་ཙང་ད་རེས་སྐབས་ནང་ལོགས་ལ་མི་མང་ཚོ་གིས་དགོངས་པ་འདི་འདྲ་མང་པོ་ཞིག་བཞེས་ཀྱི་མི་འདུག་བསམ་ས་རང་ཅིག་གིས་སོ་སོ་ལ་ཡང་ཚོར་བ་རང་བྱུང་རེད་བ། ག་ཟེར་ན་2019ནས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་གདོང་བསྟན་རྗེས་སོ་སོ་ལ་ཡང་དཀའ་ངལ་ག་འདྲ་རོགས་ཅིག་འཕྲད་པ་ཡིན་ན་དཀའ་ངལ་ལ་ཡང་གདོང་ལེན་བྱས་རྗེས་དོན་ཡོང་དུས། ཨ་ནི་སོ་སོ་གིས་མི་མང་ལ་ཡང་གོ་རྟོགས་སྤེལ་ཡག་ཆེད་དུ་ལ་དོན་གྱི་ཡོད་དུས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད་ཤག་བསམ་ས་རོགས་ཅིག་དྲན་གྱི་ཡོད། ང་ཚོའི་སྤྱི་ཚོགས་ནང་ལོགས་ལ། གནས་སྐབས་སུ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ག་རེ་གནང་བ་ཡིན་ན་བཀའ་སློབ་འདི་ལ་ཡང་བྱིན་རླབས་ཡོད་པ་དང་རིན་ཐང་ཡོད་པ་དང་། བཀའ་སློབ་འདི་ལ་ཡང་ལྗིད་ཁོག་ཡོད་པ་དང་དོན་དག་ཡོད་པ་ཞེ་པོ་ཅིག་རྟོགས་ཐུབ་དགོས། ཡིན་ན་ཆུ་ཚོད་ཕྱེད་ཀ་རྗེས་ལ་ནི་ང་ཚོ་ཚང་མ་བརྗེད་འགྲོ་དགོས། བཀའ་སློབ་འདི་ཚང་མ་བརྗེད་འགྲོ་དགོས། དེ་ནང་བཞིན་གཅིག་པ་གཅིག་རྐྱང་རེད་ཤག་བསམ་ས་གི་ཚོར་བ་ཤུགས་ཆེན་པོ་བྱུང་། རེད་བ། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་རུ་བགྲེས་རུ་ཕེབས་འགྲོ་ཡི་འདུག་ད་ང་ཚོའི་ངོས་ནས་ནི། ལྷག་པར་དུ་མི་མང་དཀྱུས་མ་ཅིག་ངོས་ནས་ནི། བོད་རྩ་དོན། བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ང་ཚོ་འགན་འཁྱེར་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། མ་གཏོགས་ཅིག་ང་ཚོ་མི་ཐོག་འདི་ད་རྫོགས་འགྲོ་དགོས་རེད། ད་ང་ཚོ་རྗེས་ལ་ང་ཚོ་གི་སྤུ་གུ་གི་མི་ཐོག་སླེབས་ཡོང་དུས་ཙམ་པ། ཨ་ནི་ལོ་རྒྱུས་སྒང་ལོགས་ལ་རང་དབང་མེད་པ། སྔོན་མ་སྐུ་དྲག་ཚོ་གི་སྐད་རེད། ང་ཚོ་རྒན་པ་ཚོ་གི་བོད་རང་བཙན་སྐད་རེད། ང་ཚོ་གི་ཡར་ཁ་བཏགས་ཏེ་མཛུབ་གུ་བཙུགས་ཡོད་རེད་བ། ད་ང་ཚོ་གི་རྗེས་ཀྱི་མི་ཐོག་འདི་ཚོ་གི་ང་ཚོའི་པ་ཕའི་པ་ཕའི་སྐབས་ནང་ལོགས་ལ། ཨ་ནི་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ཆབ་སྲིད་སྒང་ལོགས་ལ། ཆབ་སྲིད་སྒང་ལོགས་ལ་འཐུས་ཤོར་འདི་འདྲ་འདི་འདྲ་བཏང་རྗེས་ཨ་ནི་ང་ཚོ་བོད་འདི་རང་བཙན་མ་རག་རེད་བྱས་རྗེས་ང་ཚོ་སྒང་ལ་མཛུབ་གུ་བཙུགས་རྗེས་བཤད་པའི་གི་ཉེན་ཁ་ཏན་ཏན་ཁོ་རང་སླེབས་བསྡད་ཤག་བསམ་ས་རེད་གི་སོ་སོ་ལ་ཚོར་བ་ཤུགས་ཆེན་པོ་རང་ཅིག་ཡོད་རེད་བ། ད་དེ་ཡིན་དུས་འདི་འདྲའི་རྣམ་པ་ཚོ་ཚང་མ་ལོགས་ལ་ཚོར་བ་མེད་རེད་ཙམ་ཞུ་གི་མེད། རྣམ་པ་ཚོ་ལ་ཚོར་བ་ཡོད་ཀྱི་རེད། ཡིན་ན་ང་རང་ཚོ་གི་འགན་འཁྱེར་ས་ལ་སླེབས་ཡོང་དུས་ཏན་ཏན་ཁོ་རང་འགན་འཁྱེར་ཐུབ་ཀྱི་མི་འདུག་བསམ་ས་རང་ཅིག་100%དྲན་ཡོང་གི་འདུག་དེང་སང་། དེ་བཤད་དགོས་ཡ་རྒྱུ་མཚན་དེ། ང་ལྟ་བུ་ཅིག་མི་དཀྱུས་མ་ཅིག་མཚམས་མཚམས་ལ་མགོ་སྦིར་ཡོང་གི་འདུག་བ། སྤྱི་བཏང་ནས་2011ནས་བཟུང་ནས་ད་བར་དུ་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་སྒང་ལོགས་ལ་དོ་སྣང་ཤུགས་ཆེན་པོ་བྱས་བསྡད་མཁན་གྱི་མི་གཅིག་ཡིན་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་རྩ་དོན་ལྷག་པར་དུ་བོད་རང་བཙན་སྒང་ལོགས་ལ་འཐབ་རྩོད་བྱེད་ཀྱི་ཡིན་བྱས་རྗེས་འབུར་དུ་ཐོན་བྱས་སྡིངས་ཆ་འདི་འདྲ་སྒང་ལ་ཨ་ནི་བཀའ་མོལ་གནང་བསྡད་མཁན་དང་ལས་འགུལ་སྤེལ་བསྡད་མཁན་འདི་འདྲ་དཔེ་མ་སྲིད་མཐོང་ཡ་ཡོད། ད་ད་རིང་ཉེ་ཆར་ལ་ཨ་ནི་ཅོ་ཧམ་པ་ཚེ་རིང་གིས་ཁེ་ན་ཌ་དང་ཨ་རི་ནང་ལོགས་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད་བྱས་ཡོང་དུས། ཚང་མ་ལོ་འོན་པ་དང་ལྐུགས་པ་ཆགས་འདུག་ཅེས། བོད་རང་བཙན་འཐབ་རྩོད་པ་ཞུ་གི་ཡོད། ལྷག་པར་དུ་ད་ཚང་མ་ལོ་ཞུ་བ་ཡིན་ན་འགྲིག་གི་མ་རེད། ང་རང་ཚོ་གི་ཨ་རིའི་ནང་ལ་བཞུགས་བསྡད་མཁན་དོན་གྲུབ་ལྷ་དར་ལགས་ཀྱིས་ལན་འདེབས་ཅིག་བསྐྱོན་ཡོད་རེད། ཨ་ནི་དམིགས་བསལ་གྱི་གཞན་པ་དེ་ཚོ་ངས་ལན་འདེབས་བསྐྱོན་ཡོད་ཤག་པ་དེ་འདྲའི་གང་མཐོང་མ་སོང་། སོང་ཙང་ཚང་མ་ལོ་ད་འོན་པ་དང་ལྐུགས་པ་ཆགས་རེད་ཤག་དེ་གི་རྣམ་པ་རོ་དང་དེ་གི་ངོ་བོ་རོ་དེ་ག་རེ་སྟོན་གྱི་འདུག་ལབ་ན། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་ནི་གང་ཡོང་། རྙོག་དྲ་བཟོ་ནི་གང་ཡོང་བྱས་ཅིག་དྲན་བསྡད་མཁན་གཅིག་དང་། ད་དེ་ལས་སོ་སོ་ལྟོ་གོས་ལ་ཡ་དོ་སྣང་བྱེད་འགྲོ་བསྡད་ན་དེ་ཡག་ཤོས་རེད་བྱས་ཅིག་དེ་འདྲའི་གི་བསམ་བློ་བཏང་བསྡད་མཁན་ཨ་ནི་རིགས་མང་པོ་ཞིག་ཡོད་བསྡད་པ་ནི་གསལ་པོ་ཞེ་པོ་ཆགས་འདུག་རེད་བ། ད་ང་ཚོའི་དུས་ཚོད་འདི་ཧང་སང་ན་ལོ་10 15 20དེ་ལས་ལྷག་ཡོད་མ་རེད། ལོ་10 15 20བར་དུ་ན་ལོ་སོ་སོ་ལྟོ་གོས་ལ། ད་ཐུག་ཐུག་ལ་སོ་སོ་གི་དཀའ་ལས་བརྒྱབ་བྱས་འབད་བརྩོན་བྱས་བཞག་པ་ལ། ད་ལོ་10 15ནང་ལོགས་ནང་ལོགས་ལ་ཨ་ནི་དཀའ་ལས་བརྒྱབ་བྱས་སོ་སོ་ལྟོ་གོས་ལ་དོ་སྣང་བྱས་བྱས་དམིགས་བསལ་གྱི་འབྲས་བུ་སྨིན་བཞག་འདི་འདྲའི་གལ་ཡོད་རེད་པས་བསམ་བསམ་ལ་ལྟ་བ་རང་དྲན་གྱི་མི་འདུག་ད་གཤིས་ཀ་ལ་མོ་དེ་རུ་རེད་བ། ལོ་10 15 20བསྡད་ཀྱི་ཡོད་ན་གཤིས་ཀ་ལ་མོ་དེ་འདུག་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་སོ་སོ་གི་སྐུ་ལས་ཀྱི་བསྐྱོན་བྱས་སོ་སོ་གི་ཕྱག་ལས་ཀྱི་ལས་ཀ་བྱས་བྱས་ཨ་ནི་འགྲོ་བཞག་པ་ཡིན་ན། ཡིན་ནའི་ཕན་ཐོགས་པ་དེ་འདྲས་ཅིག་ཡོང་གི་རེད་བསམ་བསམ་རོགས་ཅིག་དྲན་བསྡད་མཁན་མི་ཅིག་སོང་ཙང་ང་རང་ཚོ་མི་མང་དཀྱུས་མ་ཅིག་ངོས་ནས་བཀྲ་ཤིས་བདེ་ལེགས། ཨོ་དྲ་གྲོགས་ཐམས་ཅད་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཁམས་བཟང་། བཀྲ་ཤིས་བདེ་ལེགས། ད་མ་མཇལ་ཡུན་རིང་། དྲ་གྲོགས་ཐམས་ཅད་ལ་དགོངས་དག་ད་ལྟ་ཁྱེད་རང་གིས་གསུངས་སོང་། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ད་རྒྱ་དེ་ཆ་ཤས་ཆ། རྒྱ་དེ་རྒྱ་མི་གི་ཆ་ཤས། བོད་དེ་རྒྱ་མི་གི་ཆ་ཤས་རེད། ཨ་ནི་ལབ་ཡག་གི་ཉེན་ཁ་ཡོད་རེད་ཟེར་ནས་སྔོན་མ་ནས་གསུངས་ཡིན་གསུངས་སོང་བ་ལ། ལགས་ལགས། ངས་དྲ་གྲོགས་ཐམས་ཅད་ཀྱི་བཀའ་མོལ་འདི་ཚོ་རྟག་པར་རེ་ཞིག་ཉན་བསྡད་ཀྱི་ཡོད་རེད་བ་ལ། རེད་བ་རེད། སྔོན་མ་ཁྱེད་རང་གིས་འདི་འདྲས་གསུངས་སོང་། ད་ལྟ་དངོས་གནས་ཁོ་རང་སྐུ་ངོ་སྤེན་པ་ཚེ་རིང་གིས་བོད་དེ་རྒྱ་གི་ཆ་ཤས་རེད་ཟེར་ནས་གསུངས་སོང་རེད་བ། ལགས་ལགས། ད་ག་ནང་བཞིན་རེད། ད་ལྟ་ཨ་རི་ལ་ཡ་ནིའུ་ཡོག་ལ་ཕེབས་པའི་སྐབས་སུ་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་དེ་ཡིན་ནའི་གཉིས་ཡོང་ཆོག་གི་རེད་མདོག་མདོག་འདྲ་བོ་ཅིག་ཅིག་བཤད། ཞེ་པོ་ཅིག་ལྟ་བ་གང་ཡིན་པ་ལ་སོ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 ་ཚོགས་པ་ཕྱེ་ཆོག་གི་རེད་མདོག་མདོག་འདྲ་བོ་ཅིག་གསུངས་སོང་བ། ལགས་ལགས། ད་འདིའི་རྐྱེན་བྱས་ནས་ད་ལྟ་བར་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཕྱོགས་ཁག་གཉིས་ཡོད་དང་ཅིག་ཨ་ནི་ཚོགས་པ་སྒྲིག་འཛུགས་ཡིན་ནའི་ལས་ཁག་གཉིས་ཆགས་དེ་ད་ཁོ་རང་འགོ་བཙུགས་སོང་ཟེར་ཞུ་ཡ་ཡིན། འདི་ངས་ད་ལྟ་དཔེ་མཚོན་ཞུས་པ་ཡིན་ན་སྦེང་ལོར་ལ་ད་ལྟ་ཁ་སང་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་ད་གར་སོང་ཆ་མེད་ལ་འགྲོ་འོང་དུས་ཁོང་ཚོས་ལས་འགུལ་ཅིག་སྤེལ་སོང་བ་ལ། ལགས་ལགས། འདིའི་སྐབས་སུ་ཚོགས་པ་ཆེ་ཁག་གསུམ་ཞིག་གི་མིང་བཏོན་གྱི་འདུག་བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་གཞོན་ནུ་ལྷན་ཚོགས། Middle Way Approach གཞོན་ནུ་ལྷན་ཚོགས་ཟེར་ནས་དེ་འདྲ་ཁ་ཤས་ཅིག་ཚོགས་པ་གསུམ་ཞིག་གིས་ད་གྲ་སྒྲིག་བྱས་ནས་མི་སྒེར་ལ་ལས་འགུལ་སྤེལ་སོང་། སྦེང་ལོར་གྱི་ཕལ་ཆེར་ཟླ་བ་ཅིག་རེད་ད། འདིའི་སྐབས་སུ་ཡིན་ནའི་རེད། ཨ་ནི། What we want, we want freedom ལབ་དུས་ཨ་ནི་freedom ལབ་རྒྱུ་ཡོད་མ་རེད། We want justice ལབ་དགོས་རེད་ཟེར་ནས་ད་མི་མང་ནང་ལོགས་ལ་ཡ་དེ་འདྲས་ཅིག་ཆགས་ཚར་འདུག་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ལབ་ནས་ལས་དྲང་པོ་བཤད་ཡིན་ད་དངོས་གནས་ཁོ་རང་བོད་ཀྱི་གཞོན་ནུ་ལྷན་ཚོགས་རབ་དང་རིམ་པ་མང་པོ་བྱུང་བ་རེད། ང་གཞོན་ནུ་ལྷན་ཚོགས་རང་ལ་ཁ་བཏང་ཡ་མེད། ཡིན་ནའི་ལས་མི་མང་གང་གི་ལས་བྱེད་ཁ་ཤས་ཅིག་བཏང་འོང་དུས་བློ་ཕམ་སྐྱེ་ཡག་གི་དེ་འདྲས་རེད་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་བཙུགས་དགོས་ཡ་དགོས་པ་རྒྱུ་མཚན་ག་རེ་ལ་ཧ་མ་གོ་བ་བྱས་ནས་རེད་བ་ལ། རེད་བ་རེད་བ། ད་ལྟ་ནང་བཞིན་ད་ལྟ་མི་སྒེར་སྦེང་ལོར་རེད་འདུག་བ་ཅིག་ལ་ཡ་ད་ལྟ་ཁ་སང་སྐུ་མགྲོན་པཎ་ཆེན་11པ་གི་འཁྲུངས་སྐར་ཉིན་མོ་འདིའི་སྐབས་སུ་ཨ་ནི་མི་སྒེར་ལ་ཡ་ལས་འགུལ་ནང་ལོགས་ལ་ཕེབས་བསྡད་མཁན་འདི་གའི་ཚང་མ་ཅིག་ཡག་པོ་ཅིག་གདོང་པ་གཟིགས་དང་དགོངས་པ་བཞེས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སློང་གླེང་ག་སོགས་དང་རྙོག་གླེང་ཡོང་བསྡད་མཁན་དང་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན། Middle Way གི་གཞོན་ནུ་ལྷན་ཚོགས་ཡིན་ཟེར་མཁན་གྱི་མི་དེ་ཚོ་ཅིག་གཟིགས་དང་། མི་རྒད་པོ་རྐང་གསུམ་བཞི་ལྔ་ཙམ་མ་གཏོགས་མི་འདུག་རེད་བ། ལགས་ལགས། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ནི་ཨ་ནི་ད་དཔེ་ཁོ་རང་ང་རང་ཚོ་ཚོགས་པ་ཆེན་པོ་འདི་འདྲས་ཅིག་ཨ་ནི་དུམ་བུ་གཉིས་ལ་བཏང་བསྡད་ཡ་དེ་ཨ་ནི་ང་ནི་དངོས་གནས་ཡག་པོ་ཅིག་མཐོང་མ་སོང་ར། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཁ་སང་ད་གཏམ་བཤད་འདི་བྱས་འོང་དུས་ཨ་ནི་ད་what we want ལ། We want freedom ཡིན་བྱས་ནས་མ་ལབ་ཡག་གི་འདི་འདྲས་ཀྱི་ད་མི་མང་ནང་ལ་འདི་འདྲས་ཅིག་ཆགས་ཚར་དུས། དངོས་གནས་སེམས་འཚབ་ཆེན་པོ་ཞེ་པོ་ཅིག་འདུག་ལ། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། མ་འོངས་པ་ང་རང་ཚོ་གི་ཨ་ནི་བུ་རྒྱུད་འདི་ཚོ་གི་མི་རབས་ང་ཚོ་འདི་གས་དེ་གས་ཨ་ནི་བོད་འདི་རྒྱ་ལ་བཙོངས་སོང་ཨ་ཟེར་ཅིག་ཡོང་སྲིད་པ་མ་རེད། ཡོང་སྲིད་པ་རེད་ད་ཟེར་ནས་ད་ལྟ་གསུངས་སོང་ཨ། ལགས་ལགས། འདི་ནང་བཞིན་ད་ང་རང་ཚོ་ད་ལྟ་བར་དུ་ལ་སྤྱི་ལོ་1959གི་ཡན་ཆད་འདི་ཚོ་ལ་ཡ་ཨ་ནི་སྐུ་དྲག་དང་རིགས་རྒྱུད་ཀྱི་ཨ་ནི་འདི་ཚོ་གིས་བྱས་མ་སོང་ཟེར་ནས་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལ་བཤད་བསྡད་ཡོད་རེད་བ་ལ། ཡིན་ད་ཡིན་ལགས་རེད་བ། རེད་བ། འདི་གང་གི་ལས་ཀྱི་སྣེ་མོ་བ་ ཁ་ཤས་ཅིག་གིས་ཨ་ནི་ཅིག་སྟངས་འཛིན་བྱེད་སྟངས་མ་འགྲིག་ནས་ཨ་ནི་བོད་ནང་ལོགས་ལ་རྙོག་དྲ་ཡོང་བསྡད་རེད་བ། ད་ལྟ་བར་དུ་བྱུང་བ་འདི་རེད། ད་རྡོག་རྡོག་ཞུས་ན། རེད་བ་རེད་བ། རེད་བ། སྟངས་འཛིན་ཡག་པོ་མ་བྱས་ན་གང་གི་དབུ་ཁྲིད་མཁན་དེ་ཚོ་གིས། ད་མ་འོངས་པ་ཡིན་ནའི་ལས་ང་རང་ཚོ་གི་བུ་རྒྱུད་དང་བུ་རྒྱུད་དེ་ཚོ་གི་སྐད་ཆ་ད་ག་རང་དཀོན་མཆོག་དཔང་བཙུགས་ལབ་གི་རེད་ད། བོད་དེ་བཙོང་མཁན་དེ་གས་དེ་མི་རབས་རྒན་པ་རེད། བཙན་བྱོལ་ནང་གི་ཡོང་ཡོད་བསྡད་པའི་གི་ཨ་ནི་མི་རབས་དེ་ཚོ་རེད། མི་དེ་ཚོ་རེད་ཟེར་ནས་མ་འོངས་པ་ལས་ལབ་གི་རེད་རོ། ཨ་ནི་འདི་ང་རང་ཚོ་ད་དགོངས་པ་ཆེན་པོ་ཅིག་བཞེས་དགོས་དེ་ཤིན་ཏུ་གལ་ཆེན་པོ་རེད་འདུག་ཟེར་ཞུ་ཡ་ཡིན་ལགས། གཏམ་ཚེ་ལགས། ལགས་སོ་ལགས་སོ། རེད། ད་ཅིག་ངས་ཉི་མ་རྟག་པར་སྤྱི་ཚོགས་དྲ་རྒྱ་ནང་ལ་པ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 ་བཤད་དེ་ནས་ད་ཅིག་ཁྱད་མཚར་རེད་འདུག་ཁོ་ཁ་ན་ཉན་འགྲོ་ཞིག་མི་འདུག་མི་དེ་ཚོ་ནི་འགྱུར་བ་ཐེབས་ཡ་རེད་ཅིག་མི་འདུག་རོ། ཨ་ནི་ཅིག་མཚམས་མཚམས་ཡང་བཤད་བསྡད་དུས་ཡང་ཅིག་ཁྱད་མཚར་རེ་ཞིག་ཚོར་འོང་གི་འདུག་སོ་སོའི་བདེ་བོ་མི་འགྱུར་ར་ཞིག་རོ། རེད་བ་རེད་བ་རེད་བ། རེད་ཅིག་ག་དུས་ཡིན་ནའི་ལས་བཙན་བྱོལ་བོད་གཞུང་བཙན་བྱོལ་བོད་གཞུང་ཅིག་ལབ་བསྡད་དུས་ཨ་ནི་བདེ་བོ་ཡང་མི་འགྱུར་ར་ཅིག་ཡང་མ་ལབ་ན་ནི་དཀོན་མཆོག་གསུམ་སེམས་པ་ནང་ལ་ནི་མེ་འབར་ནས་ཨ་ནི་ཁོ་མ་ལབ་རང་ལབ་ཁེལ་འགྲོ་གི་འདུག་བ་ད། རེད་ད་རེད། ད་ཁྱེད་རང་གིས་གསུངས་པ་ནང་བཞིན་གཞོན་ནུ་ལྷན་ཚོགས་བར་སྐབས་བཅས་ལ་ཡ། ཨ་ནི་བསྟན་འཛིན་འཇིགས་མེད་ལགས་སྐབས་ནང་ལ་རེད། ད་ལྟ་བསྟན་འཛིན་འཇིགས་མེད་ས་ཡིན་ཁོ་རང་མིང་ལ། ལའོ་ལའོ། ད་ལྟ་ནིའུ་ཡོག་གཉིས་བྱུང་སོང་ལ། ད་ལྟ་ཁོ་རང་གཞོན་ནུ་གི་ཚོགས་གཙོ་ཡིན་པའི་སྐབས་ནང་ལ་ལ་དྭགས་བྱས་བེ་ལ་ཀོ་པི་བྱས་ཨ་ནི་ཕལ་ཆེར་ཧུན་སུར་དང་འདི་ཚོ་དྲན་ས་ཡོད། ཨ་ནི་གཞོན་ནུ་གི་ལྟ་བ་ལངས་ཕྱོགས་སྒང་ལ་སྒྲིག་འཛུགས་སྒང་ལ་གང་ལྟར་དེ་ཅིག་འགྲིག་གི་མི་འདུག་ཁོ་རང་ཚོ་དབུ་མའི་ལམ་སྒང་ནས་དེ་འདྲ་ཅིག་ཐོག་ནས་གཞོན་ནུ་ད་དུམ་བུ་གཉིས་འདྲ་བོ་ཅིག་དེ་ག་སྐབས་ནས་ཆ་འགྲོ་བྱས་པ་རེད། དེའི་སྐབས་ནང་ལོགས་ལ་ད་ལྟ་བསྟན་འཛིན་ལམ་བཟང་ལགས་གཞོན་ནུ་གི་དྲུང་ཆེ་ཅིག་ཡིན་དུས་ཙམ་པ་སྐུ་ལས་ག་ཚོད་བསྐྱོན་སོང་། ད་དེ་འདྲ་ལའོ། ད་ད་ལྟ་དཔེ་ཆ་བཞག་ན་ཁ་སང་ད་ང་རང་ཚོ་2021གི་སྒང་ལ་ཡ་འདས་པའི་ལོ་10རིང་ག་དེ་ལ་ཡ་ནིའུ་ཡོག་དུ་བ་ཅིག་ལ་ཡ་ཏིས་ཅིག་ད་ཡིན་ལ་མིན་ལ་འགྲོ་ཅིག་བྱུང་སོང་བ་ལ། དེ་ནས་ཏིས་འཇམ་ཐིང་འགྲོ་ཅིག་འགྲོ་སོང་། ང་ཧ་གོ་མ་སོང་། ད་ད་ལྟ་ཁ་སང་ཉེ་ཆར་ཨ་ནི་མི་ག་སྦེང་ལོར་ལ་ཡ་ཨ་ནི་ Middle Way Tibetan Youth Congress ལ་ནི་བྲིས་འོང་དུས་དངོས་གནས་ཁོ་རང་བློ་ཕམ་དཔེ་བྱུང་སོང་ཡ། ཁོ་རང་ཚོ་ཡག་པོ་རེད། དཔེ་སྤྱིར་བཏང་ངའི་བསམ་པ་ལ་ད་ལྟ་གཞོན་ནུ་ནང་ལོགས་ལ་ཡ་Middle Way Approach བྱེད་མཁན་དེ་ཚོ་ཨོ་ཁེ་རྗེས་སུ་ཡི་རང་ཡོད། ཁོ་རང་ཚོ་རོ་Middle Way Approach བྱས་རོ། དེ་ལ་ང་བཀག་འགོག་ག་གེ་མེད། ཡིན་ནའི་ལས་ང་རང་ཚོ་གི་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་ཨ་ནི་སྒྲིག་འཛུགས་ཆེ་ཁག་དངོས་གནས་སྐད་གྲགས་ཆེན་པོ་དེ་ཚོ་རོ། འདི་ཚོ་གཏོར་བཤིག་བཏང་ཡ་ཉེན་ཁ་འདུག་བ། ནུས་པ་མེད་འགྱོ་ཆགས་འགྲོ་གི་འདུག་བ། རེད་བ་རེད་བ། ད་ཁོ་རང་ཚོ་འདི་གས་དེ་དངོས་གནས་བྱས་ན། ཁོ་རང་ཚོ་འདི་གས་དེ་དབུ་མའི་ལམ་གྱི་དངོས་གནས་ཁོ་རང་ལམ་ཁ་ལ་ཕེབས་བྱས་པ་ཡིན་ན་ད་ལྟ་དེ་རྡ་རམ་ས་ལ་ཡ། དབུ་མའི་ལམ་གྱི་ཚོགས་པ་ལ་ཡ་སའི་ཚོགས་པ་དེ་འདྲ་བཙུགས་ཡོད་རེད་ལབ་གི་འདུག་ཨ་ནི་ད་ག་ནང་བཞིན་བོད་གཞུང་ཁོ་རང་དབུ་མའི་ལམ་རེད་བ་ཡ། རེད་ཨ་ནི་བོད་གཞུང་གིས་ཨ་ནི་ལམ་སྟོན་ག་རེ་བྱས་པ་ཡིན་ནའི་འདི་ལ་ཡ་ཨ་ནི་ཕྱར་གྲུ་མཉམ་སྤུངས་བྱས་བཞག་པ་ཡིན་ན་དབུ་མའི་ལམ་ཟེར་ནས་ཁོ་ཅིག་དབུ་མའི་ལམ་གྱི་གཞོན་ནུ་ཟེར་ནས་དགོས་ཡ་ཟེར་ནས་མི་འདུག་ཨ། གལ་སྲིད་དབུ་མའི་ལམ་མ་གཏོགས་ཅིག་གི་རང་བཙན་འཐབ་རྩོད་པ་དང་གཞོན་ནུ་དང་དེ་ཚོ་ཚང་མ་མེད་པ་ཆགས་པའི་ཉིན་མོ་དེ་ལ་མེད་པ་ཆགས་པ་རེད་བ། འདི་ཅིག་ང་རང་ཚོ་ལྟ་བ་ལངས་ཕྱོགས་གཞན་དག་ཅིག་འཛུལ་ནས་འདི་དཀྲུག་དཀྲུག་བཏང་དགོས་ཡ་ཞིག་མི་འདུག་ཨ། ང་དེ་འདྲའི་འདྲ་ཞིག་བསམ་བློ་འཁོར་གི་འདུག་ལ། དེ་རེད་དེ་རེད། རེད་ཨ། ད་ངས་ཀྱིས་བཤད་བསྡད་དགོས་ཡ་རྒྱུ་མཚན་འདི། ད་ངས་ཡང་དབུ་མའི་ལམ་ལ་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད་མ་རེད། གང་ཟེར་ན། དབུ་མའི་ལམ་ལ་སྐྱབས་མགོན་རིན་པོ་ཆེ་གིས་ད་རྒྱུ་མཚན་ཞེ་པོ་ཅིག་མཐོང་བྱས་ཨ་ནི་གཟིགས་བྱས་ཨ་ནི་འདི་ག་ཨ་ནི་བོད་གཞུང་གི་གཏན་ལ་ཕབ་པའི་གི་སྲིད་བྱུས་ཅིག་རེད་བ། ད་རྡོག་རྡོག་ག་རེ་བཤད་དགོས་ལབ་ན། དེའི་སྐབས་ནང་ལོགས་ལ་ས་གནས་དེའི་གྲས་འདི་ཚོ། ད་གཞོན་ནུ་གི་ལྟ་བ་ལངས་ཕྱོགས་ཟེར་ན་མི་འདུག་གཞོན་ནུ་གི་སྒྲིག་འཛུགས་ཟེར་ན་མི་འདུག་འདི་ནི་དེ་རྗེས་ཅིག་གི་འགྱུར་བ་ཞིག་གཏང་དགོས་ཀྱི་འདུག་བྱས་བྱས་ཁོ་ཚོ་ཟུར་དུ་དོན་ཡོང་དུས། ཁྱོད་ཚོ་འགྲིག་གི་མི་འདུག་བྱས་བྱས་ཨ་ནི་ནང་འགྲིག་བྱས་བྱས་གཞོན་ནུ་གི་དྲུང་ཆེ་དང་གཞོན་ནུ་གི་ཚོགས་གཙོ་དེའི་སྐབས་ནང་ལོགས་ལ་སྐུ་ལས་ཞེ་པོ་བསྐྱོན་གནང་སོང་། ཨ་ནི་དེ་ད་ལྟ་སྤེན་པ་ཚེ་རིང་གིས་བཤད་པ་ནང་བཞིན་བྱས་ནས་འགྲོ་དགོས་ཀྱི་ཡོད་ན་སྐབས་དེ་དུས་སྐུ་ལས་བསྐྱོན་དགོས་ཡ་མི་འདུག་ཨ། སྐབས་དེ་དུས་འོ་དེ་ངས་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་ཡིན་ན་རེད། སྒྲིག་གཞི་ཡིན་ན་རེད། ག་བ་ཡིན་ན་འགྱུར་བ་ཞིག་བཏང་བྱས་ཨ་དེ་སྐབས་དེ་དུས་བྱས་བཞག་པ་ཡིན་ན་རྙོག་གླེང་དེ་འདྲ་གང་ཡང་ཡོད་མ། ད་ལྟ་ང་དང་ཁྱེད་རང་འདྲ་བོ་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་མར་ཐོན་བྱས་སྐད་ཆ་བཤད་པ་ཡིན་ན་ཡང་ཁ་བཏང་གི་འདུག་ཟེར་གི་རེད་བ། ང་ཚོ་ཁ་བཏང་ ལའོ་ལའོ་ལའོ། ད་ལྟ་ངས་ད་ག་རང་ཞུ་གི་ཡོད་རེད་རེད་བ་ལ། ངས་ད་ག་རང་ཞུ་གི་ཡོད་རེད། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ཡར་སླེབས་ཚར་བའི་རྗེས་ལ་ཡ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ད་ལྟ་Middle Way གི་གཞོན་ནུ་ལྷན་ཚོགས་ལ་ཡ་དང་ཨ་ནི་བུད་མེད་ལྷན་ཚོགས་ཁ་སང་ལབ་སོང་། ཨ་ནི་བུད་མེད་ལྷན་ཚོགས་དབུ་བརྙེས་དུས་ཨ་ནི་དབུ་མའི་ལམ་བརྒྱུད་ནས་དབུ་བརྙེས་རེད་ཟེར་ཡ་སོགས་པ་ད་སྐད་ཆ་དེ་འདྲའི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་ཀྱིས་ད་དེ་འདྲ་ཅིག་བྱས་འོང་དུས་དངོས་གནས་ཁོ་རང་སྐད་ཆ་ང་རང་ཚོ་ཧང་སང་ཡ་ཅིག་དང་ཧོན་ཐོར་ཡ་ཅིག་ཧང་ལས་སླེབས་འདུག་བ་ལ། ད་བོད་ཀྱི་བུད་མེད་ལྷན་ཚོགས་ལ་ནས་འདྲ་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ནས་འདྲ་དང་པོ་ཡང་ང་རང་ཚོ་དབུ་བརྙེས་དགོས་ཡ་དགོས་པ་རྒྱུ་མཚན་འདི་ད་ཁོ་ཚོ་ཧ་གོ་གི་ཡོད་ཀྱི་རེད་བ། གལ་སྲིད་ཁོ་རང་ཚོ་དེ་གས་དེ་ཨ་ནི་ཅིག་ཚོགས་པ་འདི་འདྲ་ཅིག་ནང་ལོགས་ལ་ཡང་མཉམ་ཞུགས་བྱེད་སྙིང་མ་འདོད་པ་དང་ལས་འགུལ་སྤེལ་སྙིང་མ་བྲོ་བ་ཡིན་ན་ཁོ་རང་ཚོ་ཟུར་ལ་ཐོན་ནས་ མ་ཡང་དབུ་མའི་ལམ་གྱི་ལམ་ཁ་དེ་འདྲ་ཡོད་རེད་བ། དེ་འདྲའི་སྒང་ལ་ཞུགས་ནས་བྱས་བཞག་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་གླེང་སློང་དང་ཅིག་རྙོག་དྲ་འདི་རྩ་བ་ཉིད་ནས་ཡོང་ས་མ་རེད་བ། ཨ་ནི་བུད་མེད་ལྷན་ཚོགས་ཡིན་ནའི་རེད། གཞོན་ནུ་ལྷན་ཚོགས་རེད། ཉི་མ་གཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་ལས་ཁུངས་ནང་ལོགས་ལ་མི་གཅིག་ཡོང་མཁན་མེད་པའི་སྐབས་སུ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་རང་བཞིན་མེད་པར་སྒོ་རྒྱག་འགྲོ་གི་རེད་བ། ཁོ་བཤད་མི་དགོས་ར། མི་མེད་ན་སྒོ་རྒྱག་འགྲོ་གི་རེད་བ། ལས་འགུལ་སྤེལ་མཁན་མེད་ན་སྒོ་རྒྱག་འགྲོ་གི་རེད་བ། ད་ནི་གཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མ་དང་རང་བཙན་ཞེ་པོ་ཅིག་ང་ཚོ་ག་རེ་ཟེར་དགོས་རེད། རྒྱ་བོད་གྲོས་མོལ་དེ་མ་ཡོང་ཡ་དེ་རང་བཙན་པ་འཐབ་རྩོད་པ་དེ་ཚོ་གིས་དགག་པ་རྒྱབ་པ་བཟོ་འདྲ་ཅིག་གནང་བསྡད་ཀྱི་འདུག་དེ་རྩ་བ་ཉིད་ནས་ཡག་པོ་ཅིག་མཐོང་གི་མི་འདུག་ངས། བྱས་ཙང་ད་དེ་རེད། བློ་བཟང་ང་གཉིས་ད་ཕར་ཚུར་གཅིག་གིས་གཅིག་ལ་ཡ། ཐུགས་ཉུང་དང་དེ་འདྲའི་གལ་ཡོད་མ་རེད། ད་ཡིན་ན་ང་རང་གཉིས་ཀྱི་བསམ་ཚུལ་དང་ང་ཚོ་གཉིས་ཀྱི་ལྟ་བ་རང་ཅིག་མཐུན་བསྡད་ཡོད་འདུག་ད་བར་སྐབས་ཅིག་ནས་ང་བར་གསེང་འདྲ་བོ་ཅིག་བཞག་གི་ཡིན་ཟེར་ཡོང་དུས། ད་བསམ་བློ་མང་པོ་བཏང་བྱས་ངས་བར་གསེང་ཅིག་བཞག་རེད་མ་གཏོགས། སྤྱིར་བཏང་བྱས་པ་ཡིན་ན་ང་འདྲ་བོ་ཅིག་ཡིན་ན། དུས་རྟག་ཏུ་བོད་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་བྱས་བཤད་བསྡད་ཀྱི་ཡོད་འདུག་ད་ངའི་སྤྱི་ཚོགས་ནང་ལོགས་ལ་ཨ་ནི། གཅིག་གིས་འདིའི་སྒང་ལོགས་ལ་མང་པོ་ཅིག་བཤད་བསྡད་པ་ཡིན་ན། ང་དང་ཁྱེད་རང་ང་གཉིས་འདྲ་པོ་ཡིན་ན་མི་དཀྱུས་མ་དཀྱུས་རྐྱང་ཅིག་རེད། ད་ག་གུ་ཅིག་ཡོད་མ་རེད། ཤེས་ཡོན་ཐོག་ནས་ཡོད་མ་རེད། ཉམས་མྱོང་ཐོག་ནས་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་མཐོང་རྒྱ་མཐོང་ཆུང་དེ་འདྲ་ནི་ག་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་མཐོང་རྒྱ་མཐོང་ཆུང་ཡོད་དེ་ངས་རང་བཙན་འཐབ་རྩོད་པ་ཡིན་ཟེར་མཁན་ད་ཞེ་པོ་དེ་འདྲ་དེ་ཚོ་ཡོད་རེད། དེ་ཚོ་ད་རེས་འཇམ་སུ་ཤུ་བཞུགས་བསྡད་ཡོད་འདུག་ཐེ་ཚོམ་ལས་ཡོད་རེད་བ། ལའོ་ལའོ། ཁ་སང་ད་དུང་གཅིག་ཁ་སང་སྐུ་ངོ་སྤེན་པ་ཚེ་རིང་གིས་དངོས་གནས་རང་བཙན་འཐབ་རྩོད་པ་དེ་ཚོ་ལ་ཡ་ལྟ་སྟངས་སྡུག་ཅག་ཅིག་རྣམ་དཔྱོད་ཅིག་ག་ནས་བཏོན་སོང་ཟེར་ན། ད་ལྟ་ལ་དྭགས་ལ་ཡ་ཨ་ནི་གསར་འགོད་པ་ཅིག་གིས་སྐད་ཆ་དྲིས་ཀྱི་འདུག་སྐུ་ངོ་སྤེན་པ་ཚེ་རིང་དེ་ཕེབས་པ་དང་ཨ་ནི་བསྟན་འཛིན་བརྩོན་འགྲུས་དེ་སླེབས་ཡ་དེ་དུས་ཚོད་མཉམ་དུ་རུ་ཅིག་འཁེལ་སོང་། འདི་ཨ་ནི་ཅིག་འཆར་གཞི་ལྡན་པ་འདྲ་བོ་དེ་འདྲ་གལ་རེད་པས་ཟེར་ནས་དྲི་བ་བཏང་དུས། ཁོས་བསྟན་འཛིན་བརྩོན་འགྲུས་སུ་རེད་ངོ་ཤེས་ཀྱི་མེད་ཟེར་སོགས་སྐད་ཆ་དེ་འདྲ་བཤད་ཀྱི་འདུག་དངོས་གནས་རང་བཙན་འཐབ་རྩོད་པ་དང་དེ་ཚོ་ལ་ཡ་དཔེ་གཉའ་གནོན་བྱེད་ཡ་ཅིག་གི་ང་ནི་འདི་འདྲས་ཅིག་མཐོང་གི་འདུག་རོ། ལོ་ལོ་འདི་འོ་འདི་འདི་ད་སི་ཀིམ་ནང་ལ་ཁོ་རང་ཡང་འོ་དེ་སི་ཀིམ་དེ་འདུག་ཅིག་ལའོ་ལའོ། ད་གང་ལྟར་ག་རེ་བཤད་ན་མ་བཤད་ན་རོ། ད་ང་ངས་ཀྱིས་བཤད་དགོས་ཡ་དེ་ད་ལྟ་བར་དུ་ནང་ལོགས་ལ་ང་རང་ཚོ་དབུ་མའི་ལམ་ཟེར་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་རྒྱ་ཆེན་པོ་བཞེས་བཞེས་བྱས་འདི་རྗེས་ལ་ཡོང་རྒྱུ་རེད་མ། ད་ལྟའི་ང་ཚོའི་འཛམ་གླིང་སྡིངས་ཆ་འདི་སྒང་ལོགས་ལ་ནང་ཆོས་ཁོ་རང་གི་བཀའ་དྲིན་གྱིས་བོད་མི་ཚོ་སྐད་གྲགས་ཆགས་བསྡད་ཡ་དང་བོད་མི་ཚོ་ལ་ཡ་མཐོང་དང་གུས་ཞབས་དང་ད་ག་རེ་ཡིན་ན་སླེབས་བསྡད་ཡ་དེ་འདི་རེད་མ་གཏོགས་དབུ་མའི་ལམ་དང་ཆབ་སྲིད་ཀྱི་སྒང་ནི་ཨ་འདྲ་བར་དུ་ང་ཚོ་ལ་གལ་སླེབས་ཡོད་མ་རེད། ང་རང་སོ་སོ་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་ངས་ག་འདྲ་རུ་མཐོང་གི་འདུག་ལབ་པ་ཡིན་ན། ང་ཡང་ཆིག་ཙིག་ལ་ཏན་ཏན་ཁོ་རང་རྒྱ་གར་སྐད་དང་མ་སོང་ན་ཨ་ཏལ་ཡིན་པ། ཨ་རབ་སྐད་བསྡད་མཁན་ཅིག་ཡིན་པ། ལའོ་ལའོ། སྐྱབས་མགོན་རིན་པོ་ཆེ་གིས་སོ་སོ་ལ་ཡ་དྲང་པོ་ཅིག་ཡོད་པ་ཡིན་ན། མི་མདུན་ལ་ཡ་མགོ་སྒུར་དགོས་ཡ་གི་དང་གཉའ་ཆག་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། ཡིན་ན་དྲང་པོ་ཡིན་བྱས་བྱས་ལྐུགས་པ་འུ་ཅུ་རྒྱག་བྱས་གདོང་ཁ་རྒྱག་ཡ་ཡོད་མ་རེད། ཁོ་ལ་ཡ་རྒྱུ་མཚན་ལའོ་ལའོ། འདི་བྱས་བྱས་ཨ་ནི་སོ་སོ་གི་གདོང་ཐུག་བྱས་སྤོབས་པ་ཐོག་ནས་ཡ་རྩོད་པ་རྒྱག་དགོས་རེད་བྱས་ནས་གསུངས་བསྡད་འདུག་ད་ལྟའི་སྐབས་ནང་ལོགས་ལ་སྤེན་པ་ཚེ་རིང་དང་བོད་ག་རེ་རང་བཙན་འཐབ་རྩོད་པ་ཚང་མ་ལོ་ག་རེ་ཟེར་རེད། ད་ལག་པ་ལ་ཡ་ཕོར་པ་འཁྱེར་བྱས་ཡ་རྒྱ་མི་ལ་ཡ་ངོ་བསུ་ག་འགྲོ་གི་ཡོད་བཟོ་འདྲ། ལུགས་སྦྱོར་གྱི་ཐོག་ནས་ང་ཚོ་འདི་རང་བཙན་མིན་པ་དང་ཨ་ནི་རྒྱ་མི་ལ་ཡ་གཅིག་གི་དཔེ་ལས་འཁྲབ་ཀྱི་ཡོད་བཟོ་འདྲ། ད་འདི་འདྲའི་ཅིག་སྒང་ནི་ང་ཚོ་གི་འདི་རེད་བ་ཚོང་རྒྱག་གི་འདུག་ཨ། དོན་རྡོག་པོ་བཤད་པ་ཡིན་ན། ཚོང་རྒྱག་ཡ་ལ་སོགས་པ་ཨ་ནི་འདི་འདྲའི་གི་འདི་མ་འོངས་པ་ད་དུས་རབས་ད་ང་ཚོ་ཕྲུ་གུ་སྐབས་ནང་ལོགས་ལ་མིང་དོན་མཚུངས་པའི་རང་བཙན་རྫོང་ཡིན་ན་རེད། ཨ་ནི་བོད་རང་བཙན་ག་རེ་རག་པ་ཡིན་ན་འདི་ག་གམ་ཅིག་གི་སི་ཊེ་བལ་བརྟན་པོ་རོགས་ཅིག་ག་གམ་ཅིག་ཆགས་ཀྱི་ཡོད་ན་འདི་ངས་ཐེ་ཚོམ་རོགས་ཅིག་རེད་བ། ད་ད་ལྟ་ང་རང་ཚོ་ངོས་ནང་ནས་བདེན་པ་བདེན་གཙང་དྲང་པོ་དྲང་བཞག་སྒང་ལོགས་ལ་རྩོད་པ་རྒྱག་བྱས། རྒྱུ་མཚན་ག་རེ་རག་མེད་ལ་མ་བལྟ་བ་བྱས་བྱས་འགྲོ་བསྡད་པ་ཡིན་ན་ཁོ་མ་འོངས་པ་ལ་འདི་སྒང་ལོགས་ལ་རྒྱུ་མཚན་ཅིག་ཐོན་པ་ཡིན་ན་སོ་སོ་སྤོབས་པ་བྱས་བྱས་འདི་སྐབས་དེ་རུ་མ་ཆགས་དགོས་ཡ་གལ་ཡོད་མ་རེད་བ། སོང་ཙང་འདི་འདྲ་རོགས་ཅིག་གལ་ཡོང་གི་འདུག་དེ་ནས་ལྷག་པར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་ཡོད་མཁན་དང་ཉམས་མྱོང་ཡོད་མཁན་དང་ལྷག་བསམ་ཡོད་མཁན་ནི་ཞེ་པོ་འདུག་ད་ས་ཁ་འགྲོ་བ་ཡིན་འགྲོ་དགོས་མི་འདུག་ཞེ་པོ་འདུག་ད་ཡིན་ན་ཡང་རེད་བ། གཅིག་གིས་སོ་སོ་གི་ཁ་སྣོན་ལབ་ཀྱི་འདུག་སྔས་མ་ད་གཅིག་གིས་ང་ཚོ་རྒྱལ་རབས་ནང་ལོགས་ལ་ད་རྒྱལ་པོ་རྭ་སྒྲེང་། ཨ་ནི་རྒྱལ་པོ་རྭ་སྒྲེང་བཀྲོངས་མ་ཐུབ་པ་ཡིན་ན་རྒྱ་ནག་གི་ཁ་སྣོན་འདི་རྒྱལ་པོ་རྭ་སྒྲེང་རེད་བྱས་བྱས་འདི་འདྲའི་མི་རྒན་པ་རྩ་ནས་གོ་མྱོང་ཡོད། དེ་ནང་བཞིན་གཅིག་གིས་ད་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅོ་ཧམ་པ་ཚེ་རིང་འདི་ཨ་ནི་ཁ་སྣོན་འདྲ་བོ་ཅིག་ཡིན་ས་རེད། ཁོ་རང་གིས་ག་རེ་བཤད་པ་འདི་ལ་དགག་པ་རྒྱབ་ཐུབ་མཁན་དང་དགག་པ་རྒྱབ་ཕོད་མཁན་འདི་འདྲ་མེད་དེ་ངས་བཟོ་རོགས་བ། མ་རེད། གཏམ་ཚེ་ལགས། གཏམ་ཚེ་ལགས་དྲང་པོ་བཤད་ད་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་ད་ཅིག་དགག་པ་མ་རྒྱག་ད་ཅིག་ཁ་ཤས་ད་ཅིག་གདོང་དང་གདོང་མ་སྟོན་མཁན་ད་ང་དང་ང་ལྟ་བུ་དངོས་གནས་ན་ང་འུ་ཐུག་ཐབས་ཆད་བྱས་ནས་ང་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་གདོང་མ་སྟོན་ནས་དེ་འདྲའི་སྐད་ཆ་བཤད་དགོས་ཆགས་པ་རེད་རེད་བ། ད་ད་ལྟ་ཡི་གེ་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་ཞུས་མ་ཞུས་ཡ་ད་དེ་ཚོ་ཚང་མ་ཅིག་ག་རེ་རེ་བ་ཐུག་འདུག་ཟེར་བ་ཡིན་ན། ཚོགས་པ་སྐྱིད་སྡུག་ཅིག་ག་འདྲའི་འཇུས་ནས་བསྡད་འདུག་བ་ད་ལྟ་བར་དུ། ད་ལྟ་བར་དུ་ཚོགས་པ་སྐྱིད་སྡུག་ཅིག་གི་ཁྲིམས་དང་སྒྲིག་གཞི་ཅིག་གི་འོག་ལ་ཡ་དམ་བསྡད་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དངོས་གནས་ལ་ད་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ད་ཅིག་སྐབས་དང་དུས་ལ་སླེབས་བསྡད་ཡོད་རེད་བསམ་གྱི་འདུག་ང་རང་གི་བསམ་པ་རེད་ད། ད་ཕྱག་ལས་ཡག་ཐག་ཆོད་ཅིག་ཡག་པོ་ཅིག་གནང་། སྤྱི་པ་རང་ནས་གཞི་ལ་བཞག་ནས་ཨ་ནི་ཅིག་གི་བོད་ཆོལ་ཁ་གསུམ་ཟེར་གྱི་མིང་དོན་མཚུངས་པའི་རང་སྐྱོང་ཟེར་དེ་གཞི་ལ་བཞག་ནས་ཨ་ནི་སྐད་ཆ་བཤད་ན། དངོས་གནས་ཁོ་རང་བློ་གཟུ་བོར་གནས་ནས་སྐད་ཆ་བཤད་ན། དྲ་གྲོགས་གཏམ་སེལ་ལགས་དང་ང་ལྟ་བུ་ང་ཚོ་དེ་གའི་ཚང་མ་གིས་རྒྱབ་སྐྱོར་བྱེད་ཀྱི་རེད་བ། ཡིན་དཀོན་མཆོག་གསུམ་བྱེད་ཀྱི་རེད་ད་རེད་བ། ད་འདི་འདྲས་ཅིག་གནང་རོགས་བྱས་ན་ད་དུས་ཚོད་གང་ལ་སླེབས་འདུག་མ་གཏོགས་ཅིག་གིས་འདས་པའི་ལོ་ལྔ་ནང་ལོགས་ལ་ད་ལྟ་ཡང་མུ་མཐུད་ནས་སྐུ་ངོ་སྤེན་པ་ཚེ་རིང་གིས་དབུ་ཁྲིད་པའི་གི་འཛིན་སྐྱོང་དེ་གི་གནང་སྟངས་དེ་གནང་པ་ཡིན་ན། ཡོད་མེད་ན་བོད་ང་རང་ཚོ་གི་བཙན་བྱོལ་བོད་གཞུང་ལ་དེ་འབོ་ལུག་ས་རེད། ཡོད་མེད་ན་ཨ་ནི་ང་རང་ཚོ་ད་མ་འོངས་པ་ཆོལ་ཁ་གསུམ་ལ་གཅིག་སྒྲིལ་དེ་རྦད་དེ་ཁོ་རང་མེད་པ་བྱས་ནས་འཐོར་ཡག་གི་ཡ་ཡོད་ཉེན་ཁ་ཆེན་པོ་ཆགས་བསྡད་འདུག་དངོས་གནས་ཁོ་རང་། འདི་དང་མཉམ་དུ་ལ་ངས་ད་ཁྱེད་རང་འདི་ཕེབས་ཚར་བའི་རྗེས་ལ་ངས་འདི་མི་མང་ལ་འདི་ཅིག་བཤད་ན་བསམ་ཚར་དྲན་སོང་། ད་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱེད་མཁན་ཚོ་གི་ཨ་ནི་བཀའ་མོལ་མང་པོ་ཅིག་སྒང་ལོགས་ལ་ང་ཚོ་བཤད་ནས་འགྲོ་བསྡད་པ་ཡིན་ན་ཡང་འདི་ད་ཁོ་ཚོ་དགའ་མེད་དགའ་ཐོག་སྒང་ནས་བཤད་ཀྱི་འདུག་བྱས་བྱས་དེ་བརྒྱ་ཐམ་པ་བཤད་ཀྱི་རེད། ད་ཡིན་ན་ཁོ་གནད་འགག་ཅིག་གང་ཡང་མི་འདུག་རེད་བ། ད་རེས་བར་སྐབས་ཟེར་ན་ད་ཉེ་ཆར་ལ་ཡ་བོད་དོན་རྒྱབ་སྐྱོར་པ་ཨ་རི་ནས་མར་སྐུ་ཚབ་དེ་འདྲ་མང་པོ་ཅིག་ཕེབས་པ་རེད། ད་དེ་ལ་ཡ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་པ་གི་རྩི་སེམས་སྤུངས་ས་དང་ལྕགས་པོ་གླིང་ལ་ད་དཔེ་ཅིག་གི་ད་ལྟ་བར་དུ་བྱེད་མ་མྱོང་བའི་ད་ལྟ་བར་དུ་ཅིག་གི་ཡོང་མ་སྲིད་པའི་ལས་ཀ་དེ་སྐུ་ངོ་གི་སྐུ་ལས་བསྐྱོན་ཏེ་བྱུང་བ་རེད་བྱས་ནས་གསུངས་བསྡད་ཡོད་རེད་བ། དེ་ལ་ཡང་ངེད་ཀྱིས་ག་རེ་བཤད་ཀྱི་ཡོད་ལབ་ན། ད་ཨ་རི་ནས་ཕེབས་བསྡད་མཁན་གྱི་ཀོ་ཨོར་ཌི་ནེ་ཊར་འདི། བོད་ཆབ་སྲིད་ཀྱི་སྒང་ལོགས་ལ་ཀོ་ཨོར་ཌི་ནེ་ཊར་འདི་བསྐོ་བཞག་འདི་ག་ ཨུ་ཛི་ར་ཛ་ཡ། ཨུ་ཛི་ར་ཛ་ཡ་བསྐོ་བཞག་འདི་ག་དུས་གནང་བ་རེད། བསྐོ་བཞག་འདི་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་དང་ཌོ་ནལ་ཊམ་སྐབས་གནང་རྒྱུ་རེད་མ་གཏོགས། སྤེན་པ་ཚེ་རིང་གིས་སླེབས་ཚེ་ཁེགས་པོ་ཅིག་མ་རེད། མ་རེད་མ་རེད། གཏམ་ཚིག་ལ། ད་དེ་ཁོ་རང་ཚོ་གི་ད་དངོས་གནས་ད་ང་དེ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ཨུ་ཛི་ར་ཛ་ཡ་མཆོག་ཕ་གིའི་ཨ་རི་དོན་གཅོད་ཁོ་གསར་པ་བསྐོས་ཚར་བ་དང་ཨུ་ཛི་ར་ཛ་ཡ་བསྐོས་པ་རེད་ཟེར་སོགས་པ་འདི་འདྲ་ཡོད་རེད། ད་བོད་དོན་འབྲེལ་མཐུད་པ་དེ་འགོ་བཙུགས་ཡས་དེ་སང་སྔོན་མ་ནས་བཙུགས་པ་རེད་རེད་བ། ད་ད་ལྟ་ཅིག་ཨུ་ཛི་ར་ཛ་ཡ་དེ་བསྐོས་ཐུབ་པ་དེ་ཡག་པོ་རེད་རེད་བ། ཡི་གེ་ཨ་རི་དོན་གཅོད་སླེབས་པ་དང་བསྐོས་ཐུབ་པ་རེད། རྡ་རམ་ས་ལ་ལ་ཡ་གདན་འདྲེན་ཞུ་ཐུབ་པ་རེད། དེ་ཚོ་ལ་ཡ་ང་དགག་པ་མེད། ཡག་པོ་རེད། དཔེ་ཡག་པོ་རེད་རེད་བ། ཡིན་ནའི་ལས། ཨུ་ཛི་ར་ཛ་ཡ་མཆོག་གི་ཨ་ནི་ཨིན་སི་ཊ་གྷ་རམ་ངོ་དེབ་ཡོད་རེད་བ། ད་ཊུའི་ཊར་དེ་འདྲའི་སྒང་ལ་ཡ་ཨ་ནི་བོད་དོན་ཐོག་ལ་ཡ་ག་རེ་བཀོད་འདུག་ང་ཚོ་ལ་ཡ་ཨ་ནི་རོགས་པ་གནང་བ་གི་ག་རེ་བྱས་འདུག་འདི་ལྟ་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བ། ཨུ་ཛི་ར་ཛ་ཡ་མཆོག་གི་ཊུའི་ཊར་འདི་ནང་ལོགས་ལ་ཡ་མོ་རང་ཕ་གི་ཨ་རི་ནས་ཕེབས་ནས་བྱས་ནས་རྒྱ་གར་ལ་ཕེབས་ནས་དེ་ནས་ཕར་ས་བལ་ཡུལ་ཕེབས་ཚར་འཇོག་བར་དུ་ལ་ཡ་ཊུའི་ཊར་ནང་ལོགས་ལ་ཉི་མ་ཉི་མ་ཡ་ཨབ་ཌེཊ་བྱེད་ཀྱི་རེད། ཉི་མ་ཉི་མ་ཨབ་ཌེཊ་བྱེད་ཀྱི་འདུག་ཨ། ཡིན་ནའི་ལས་བོད་དོན་ཐོག་ལ་ཡ་སྣ་གཅིག་མ་བཀོད་ཡ་དེ་རྒྱུ་མཚན་ག་རེ་ལ་ཐུག་པ་རེད། རྡ་རམ་ས་ལ་ཕེབས་པ་རེད། ག་སྒྲིག་གནང་པ་རེད། ཡག་པོ་ཞེ་པོ་རེད། དེ་ཚོ་མཇལ་ཁ་གནང་པ་རེད། ཡག་པོ་རེད། དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་རེད་ཡོད། གཅིག་བྱས་ན་སྲིད་ཀྱི་ཐོག་ནས་ཐུགས་ཁ་ལེན་མེད་པ་འགྲོ། ཆོས་ཕྱོགས་ནས་ཐུགས་ཁ་ལེན་ཡིན་སྲིད་ཀྱི་རེད་བ། ཇོ་བྷའི་ཌེན་གྱི་ལན་འདི་ཁྱེར་དུ་ཡོད་ཟེར་ནས་ལབ་སོང་བ། མོ་རང་རང་གིས། སྐུ་ཚབ་བྱས་ནས། རེད་བ། སྲིད་ཕྱོགས་ནས་ཐུགས་ཁ་ཡོང་སྲིད་པ་རེད་བ། གང་ཟེར་ན་སྲིད་ཀྱི་ཐོག་ལ་ཡ་ཨ་ནི་སྣ་གཅིག་འཁོད་མི་འདུག་བ། ཡ་ར། ད་དུང་ཡང་གཅིག་ཨ་ནི་ད་ལྟ་སྤྱི་སེམས་སྤུངས་ས་ཟེར་སོགས་པ་གི་ད་མང་པོ་བྱས་ཡོད་རེད། ད་ཁ་ཤས་ཀྱིས་སྐུ་ངོ་སྤེན་པ་ཚེ་རིང་ལ་ཡང་མིག་བཙུམ་ནས་ད་འོས་བླུགས་བསྡད་མཁན་དང་མིག་བཙུམ་ནས་རྒྱབ་སྐྱོར་བྱས་བསྡད་མཁན་འདི་ཚོ་གིས་ཞེ་པོ་གནང་མ་འགྲོ་ཅིག་གསུངས་བསྡད་ཀྱི་འདུག་བ། ང་ནི་དཀོན་མཆོག་ཧང་སང་གི་འདུག་རེད་བ་ལ། ང་ཚོ་ད་ང་ཚོ་འདི་རེད་བ། ད་རི་ཛལ་འདི་ལྟ་དགོས་ཡ་གལ་ཆེན་པོ་རེད་བ། ད་རི་ཛལ་འདི། ཨུ་ཛི་ར་ཛ་ཡ་མཆོག་གིས་བོད་དོན་ཐོག་ལ་ཡ་བཀའ་མོལ་ག་རེ་གནང་སོང་། དྲ་རྒྱ་ནང་ལ་ག་རེ་སྤེལ། ཁྱེད་སྐད་ཆ་སྤེལ་མ་སོང་ཨ། དྲ་རྒྱ་ནང་ལ་སྤེལ་ཡ་ཚང་མ་ཡུ་ཀེ་རེན། ཧོང་ཀོང་། ཐའེ་ཝན། ནེ་པཱལ། འདི་གས་རྐྱང་རྐྱང་ག་ཅིག་བཤད་བསྡད་ཀྱི་འདུག་ཨ། བོད་དོན་ཐོག་ལ་དཀོན་མཆོག་གསུམ་ལ་ས་སྣ་གཅིག་བཀོད་མ་སོང་། འོ་དེ་རེད་བ། ད་རྒྱུ་འབྲས་འདི་རེད་བ། ད་ང་ཚོ་གི་སུད་སི་ནང་ལོགས་ལ་དོན་གཅོད་གསར་པ་ཅིག་ཕེབས་ཡོད་རེད་བ། ང་ཚོ་ཀྱང་ཁོང་གི་ ལའོ། ཨ་ནི་དོན་གཅོད་ཁོ་རང་ཚིག་འགྲོ་ག་ལ་ཁོ་རང་སྔོན་མ་འགྲོ་བ་མིའི་ཐོབ་ཐང་སྒང་ལོགས་ལ་གསུང་བཤད་གནང་བསྡད་མཁན་གྱི་ལས་བྱེད་དཀྱུས་མ་ཅིག་རེད། ཇི་ནི་ཝ་ནང་ནས། དེའི་སྐབས་ལགས་སོ། ནང་ལོགས་ལ་2019་གི་སྐད་ཆ་བཤད་དགོས། ངས་2019་ནང་ལོགས་ལ་སུད་སི་ནས་ཡང་ཀོ་རོ་ན་སྒང་ལོགས་ལ་ང་ཚོ་གི་ལས་གཞི་ཅིག་སྤེལ་ཡོད་རེད། ལས་གཞི་འདི་གྲུབ་འབྲས་འདི་སྤེལ་བྱས་གྲུབ་འབྲས་འདི་ཨ་ནི་ད་ལྟ་ངེད་ཀྱི་ཐད་ཀར་རྒྱང་སྲིང་སྒང་ལོགས་ལ་ངས་སྤོབས་པ་སྒང་ནས་བཤད་ཀྱི་ཡོད། ད་ལྟའི་ཁུངས་མེད་འདི་འདྲས་ཡིན་པ་ཡིན་ན་དོན་གཅོད་གསར་པ་སྐུ་ངོ་ཚེ་རིང་སྒྲོལ་དཀར་ལགས་ཀྱིས་དགག་པ་རྒྱག་ན་འགྲིག་གི་ཡོད། སྐབས་དེ་དུས་UNO་གི་སྐུ་ཚབ་ཅིག་ང་ཚོ་ལ་ཡ་ཟ་ཁང་ ཁུག་ཀྱོག་གཅིག་ལ་ཁྲིད་བྱས། ཨ་ནི་བསྔགས་བརྗོད་རོགས་བྱས། ཐུགས་རྗེ་ལོག་པོ་རོགས་བྱས། ཨ་ནི་ཁོ་རང་གི་ཆུ་ཚོད་1་རིང་ག་དབྱིན་ཇི་སྒང་ནས་ཁོ་རང་གི་ད་UN་གི་སྐུ་ཚབ་ཅིག་ཡིན་པའི་ཆ་ནས་ཁོ་རང་གིས་འདི་འདྲ་མང་པོ་ཅིག་བཀའ་སློབ་འདི་འདྲ་མང་པོ་ཞིག་གནང་སོང་། དེའི་བཀའ་སློབ་འདིའི་ནང་ནས་ད་དོན་དག་རྡོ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 ག་འདི་ངས་ག་རེ་རྟོགས་སོང་ལབ་ན། ང་ད་ཨུ་ཛི་རལ་མཇལ་ནང་བཞིན་ཅིག་གི་UNO་ནང་ལོགས་ལ་ཧོང་ཀོང་དང་ཨ་ནི་ཡུ་གུར་ལ་ཡ་ཀོ་ཨོར་ཌི་ནེ་ཊར་འདི་འདྲ་བཙུགས་ཐུབ་ཡོད་ཅེས་ཅིག་གསུངས་འདུག་སོང་ཙང་འདི་སྒང་ལ་ང་ཚོ་གོམ་བགྲོད་ཕེབས་བསྡད་མཁན་དེ་ཚོ་སྙིང་རྗེ་ཁོ་རང་ཚོ་ལོ་རྒན་པ་བྱས། ཨ་ནི་བོད་ནས་ཚུར་འབྱོར་ཚར་ཅིག་བྱས། ད་ཤེས་ཡོན་གྱི་ད་སྐད་ཀྱི་ཐོག་ནས་རེད་བ། ཉམས་མྱོང་ཡོད་རེད། ཁོ་རང་ཚོ་ལ་སེམས་ཤུགས་ཡོད་རེད། ལྷག་བསམ་ཡོད་རེད། ཡིན་ན་སྐད་ཀྱི་ཐོག་ནས་མ་འདང་ཡོང་དུས་ཁོ་རང་ཚོ་གི་དེའི་སྒང་ལོགས་ལ་དེ་ཁུལ་གྱི་གསུང་ཐུབ་མ་སོང་། དེ་ནས་ཧ་ཅི་འུ་ཐུག་ངས་ཚིག་ཁ་ཤས་བཤད་ན་འགྲིག་གི་རེད་པས་ཅེས་བཤད་འདུག་ཁོས་འགྲིག་གི་རེད་ཟེར། སྤྱིར་བཏང་བྱས་པ་ཡིན་ན་ད་རེས་ང་མོས་མཐུན་མེད་ཞུས་པས། གང་ཟེར་ན། ང་ཚོ་ལས་གཞི་འདི་གི་སྙན་ཞུ་འདི་UNO་ལ་ཡར་ཕུལ་ག་འགྲོ་གི་ཡོད་མ་གཏོགས་དེ་ཁུག་ཀྱོག་ཅིག་ནང་ལོགས་ལ་ཡོང་རྗེས་ཤོག་གུ་འདི་སྤྲད་པ་ཡིན་ན་ཤོག་གུ་འདི་གི་རིན་ཐང་ག་འདྲ་རུ་ཆགས་ཀྱི་ཡོད་རྒྱུས་མེད། དེ་ནས་ཁྱོད་རང་གིས་ཨ་ད་ཁོང་གི་གསུང་བཤད་འདིའི་ནང་ལོགས་ལ་ཨ་ནི་ཁྱོད་རང་ཚོ་གི་ཀོ་ཨོར་ཌི་ནེ་ཊར་ཞིག་ཐའེ་ཝན་ནང་ལོགས་ལ་ཚུགས་ཐུབ་ཡོད། ཡུ་གུར་ནང་ལ་ཚུགས་ཐུབ་ཡོད་ཟེར་གྱི་འདུག་ཐའེ་ཝན་དང་ཡུ་གུར་འདི་རྗེས་རྗེས་ཀྱི་གནས་སྟངས་ཤིག་རེད། བོད་ཀྱི་གནས་སྟངས་འདི་ད་ལོ་མང་པོ་སྔོན་གྱི་གནས་སྟངས་ཤིག་རེད། བོད་པའི་ནང་ལོགས་ལ་ཀོ་ཨོར་ཌི་ནེ་ཊར་UNO་ནང་ལ་ག་ཚོད་ཚུགས་ཐུབ་ཡོད་མ་རེད། ཁོ་འདི་རེད་བ། གཙོ་བོ་གཅིག་རྒྱུ་མཚན་གཅིག་ང་ཚོ་UNO་ནང་ལ་ཚུགས་དགོས། རེད་བ། ད་ད་ལྟ་འགྲོ་དཔེ་ཆ་ཤ། ཆབ་སྲིད་ཀྱི་གནས་སྟངས་དང་མང་པོ་གི་ད་འདི་ཡོད་རེད་ད། གནས་ཚུལ་མང་པོ་ཅིག་ཡོད་རེད། སོང་ཙང་འདི་འདྲའི་ ལའོ། ད་ད་ལྟ་འདི་འདུག་ཨ། དཔེ་ཆ་བཞག་ན་ད་ལྟ་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གིས་ད་ལྟ་ཐའེ་ཝན་དང་ཧོང་ཀོང་ལ་ཅིག་ལ་ཡ་ཕར་བཅར་སོང་བ་ཆ་ཚང་ཅིག་ང་ཚོ་བོད་ནང་ལོགས་ཀྱི་ཨ་ནི་བདེ་སྡུག་དེ་ཚོ་འཛམ་བུ་གླིང་ནང་ལོགས་ལ་སྟོན་ཡ་ཆེད་དུ་ལ་ཡ་མི་ཁ་ཤས་ལ་བཏང་ཐུབ་ཀྱི་ཡོད་མ་རེད། དེ་ཚོ་ལ་ཡ་ཨ་ནི་གཅིག་གི་བོད་ནང་ལོགས་ཀྱི་བདེ་སྡུག་དང་འཚོ་བ་དང་གནས་སྟངས་དེ་ཚོ་ལྟ་ག་ང་ཚོ་གཅིག་ཞུ་གཏུག་ག་ཅིག་རྒྱག་ཐུབ་ཀྱི་ཡོད་མ་རེད། ད་ལྟ་ག་རེ་ཟེར་ན་ང་ཚོ་གོ་སྐབས་ཆེན་པོ་ཅིག་ཡོད་དེ་རེད་བ་ལ། འཛམ་བུ་གླིང་གི་ད་གནས་སྟངས་དང་ལྟ་སྟངས་དང་ཚང་མ་མཐོང་འོང་དུས་དེ་དུས་ད་པྲེ་ཤར་མ་སོང་ནས་ཐུབ་མ་སོང་ནས་རྒྱབ་ཆོད་ཡ་དེ་རེད་བ། དངོས་གནས་བྱས་ན། རེད་ལ། ད་དེ་ད་འདི་ད་རེད། དེ་འདྲ་རེད། ད་གང་ལྟར་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་མི་དཀྱུས་མ་རང་གི་སོ་སོ་གི་དངོས་གནས་དྲང་གནས་འཚོ་བ་གཅིག་པོ་དང་ལྟོ་གོས་གཅིག་པོ་ལ་ཡ་དོ་སྣང་མ་བྱས་པ་བྱས་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་དགོངས་པ་བཞེས་བྱས་འགན་ཅིག་འཁྱེར་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་གང་ཟེར་ན། ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གསར་པ་གསར་རྐྱང་སོ་པོ་སོན་རྐྱང་ཕ་རེཤ་ལབ་ཡོད་ར་ཨིན་ཇི་ཡིན་ན། རྡ་རམ་ས་ལ་མེ་ཏོག་སྐུ་ངོ་ཀུན་དགའ། ད་ཁོ་རང་མིང་ལ་ཀུན་དགའ་ག་ཡིན་ན་ཅིག་རེད། ངས་ཧ་གོ་མེད། ངས་ཁོ་རང་ཡང་ཝི་ཡེ་ན་ནང་ལོགས་ཨོ་སི་ཀྲི་ལི་ཡ་འགྲོ་ཡ་ཆེད་དུ་ལ་ད་Tibetan Settlement Officer TOS གི་ཨ་ནི་ཨི་མེལ་ཁ་ཚང་དེ་ཚོ་རྫུན་མ་བཟོས་བྱས་ཡིག་ཆ་དེ་འདྲ་ཞུས་བསྡད་ཀྱི་ཡོད་རེད། འདི་སྐུ་ངོ་ད་ལྟ་ཧམ་པ་ཚེ་རིང་གིས་ཁོ་རང་ཚོ་མ་ནང་ཁུལ་ནང་ལོགས་ལ་ཚོགས་འདུ་ནང་ལོགས་ཚོགས་སྐད་ཆ་ནང་ལོགས་ད་དེ་ཚོ་གྲས་དེ་ཚོ་དངོས་གནས་དྲང་གནས་དཔེ་མ་སྲིད་ཐབས་སྐྱོ་པོ་རེད་དྲན་གྱི་འདུག་ཐབས་སྐྱོ་པོ་རེད། དེ་མི་མང་དཀྱུས་མ་གཅིག་ལ་ལྐུགས་པ་བཟོ་ཡ། མི་སོ་སོ་རྐུབ་བཀྱག་འདི་བེད་སྤྱོད་བཏང་ཚེ་སོ་སོ་རྐུབ་བཀྱག་འདི་གི་གོ་སྐབས་ལེན་ཡ་རང་རེད་མ་གཏོགས་ཅིག་གི་ལྷག་པར་དུ་ང་རང་ཚོ་དབུས་གཙང་གི་སྤྱི་འཐུས་ཟླ་བ་ཚེ་རིང་ཟླ་བ་ཀུན་དགའ་ལགས་སྒྲོལ་མ་ཚེ་རིང་ལགས་དུས་རྟག་ཏུ་རྣམ་པ་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་དཔེ་རྗེས་འབྲང་པ་སྐྱབས་མགོན་རིན་པོ་ཆེ་གི་གསུང་བཤད་དང་བཀའ་སློབ་འདི་ཚོ་ཞེ་པོ་ཅིག་བརྩི་བཀུར་བྱེད་མཁན་ཡིན་གསུངས་བསྡད་ཀྱི་ཡོད་ན། ཨ་ནི་རྣམ་པ་ཚོ་གི་ད་ལྟ་རྡ་རམ་ས་ལ་གི་ཞིང་གོ་ལས་ཐོག་གི་ཞིང་གོ་འདི་ལ་གང་ཅི་ནས་ལག་ལེན་གནང་ཐུབ་ཀྱི་མེད། ངས་ང་རང་གི་དྲི་བ་ཡིན་ད་འདི། རྣམ་པ་ཚོ་བསམ་ན་ང་རང་ཚོ་སྐད་ཆ་འདི་ཚོ་ཕྱི་ལོགས་འགྲོ་གི་མ་རེད། འདི་ནས་ང་རང་བསྡད་ཀྱི་རེད་དྲན་གྱི་ཡོད་ཀྱི་རེད་རོ། དེང་སང་འཕྲུལ་ཆས་ཀྱི་དུས་ཚོད་ཅིག་ཡིན་དུས་ཙམ་པ་སྐད་ཆ་ག་བ་ནས་ན་ག་བ་ནས་ན་ཤོར་ཡོང་གི་ཡོད་རེད། སོང་ཙང་འདི་ཚོ་དྲན་དུས་ཙམ་པ་གསལ་པོ་བཟོ་དགོས་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་ཡོད། དཔེ་གནད་འགག་ཆེན་པོ་རེད། སོང་ཙང་འདི་འདྲའི་གི་བརྒྱུད་རིམ་ཐོག་ནས་ང་ཚོ་བོད་པའི་སྤྱི་ཚོགས་འདི་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་ཡ་རྒྱུ་མཚན་འདི་ཅོ་ཧམ་པ་ཚེ་རིང་འདི་དྲང་པོ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་དང་མཐུན་པའི་གི་གོམ་པ་མདུན་སྤོས་ཡིན་གསུང་གི་ཡོད་རེད། ད་འདི་གོམ་པ་མདུན་སྤོས་འདི་རྩ་ཁྲིམས་དང་མཐུན་པའི་གི་གོམ་པ་མདུན་སྤོས་རེད་འདུག་ཁྱེད་རང་གིས་རྡ་རམ་ས་ལ་གང་བྱེད་དགོས། རྡ་རམ་ས་ལ་གངས་སྐྱིད་ལ་མར་སྐད་བཏང་། ནང་ཁུལ་ནང་ལོགས་ལ་ཡ་ཚོགས་འདུ་ར་བོ་བྱེད། འདི་མི་མང་ལ་ཡ་གོ་རྟོགས་མ་སྤེལ། འདི་ཡག་པོ་མ་རེད་བ། འདི་ཚོ་དྲན་གསལ་པོ་མ་རེད་བ། ད་ལྟ་རེད། དྲ་གྲོགས་གཏམ་ཚེ་ལགས་ཀྱིས་གསུངས་པ་ནང་བཞིན་རེད། དེ་རིང་ཁ་སང་ཁུག་ཁུག་ཚང་མ་ཀེམ་ར་ཆགས་བསྡད་ཡོད་རེད། སྐད་ཆ་ག་རེ་བཤད་ནས་དྲ་རྒྱ་ནང་འགྲོ་གི་རེད་ཟེར་ཡ་འདི་དངོས་གནས་དཔེ་གལ་ཆེན་པོ་རེད་འདུག་གང་ཡིན་ཟེར་ན། སྔོན་མ་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ཡང་ཡི་གེ་ཆགས་མེད་རིན་པོ་ཆེ་གི་གཟིམ་ཤག་འདྲ་བ་ཅིག་ལ་ཕེབས་ནས། ཡང་ཁོས་ཀྱི་སྐད་ཆ་ག་རེ་བཤད་འདུག་ཟེར་ན། ཨ་ནི་སྨར་ཚང་བཀའ་བརྒྱུད་དེ་ད་ལྟ་ཐའེ་ཝན་གཞུང་ལ་ཕ་གི་ལ་ཡ་དེབ་སྐྱེལ་བྱས་འདུག་ང་ཚོ་བོད་གཞུང་ལ་ག་ཅིག་དེབ་སྐྱེལ་བྱས་ཡོད་མ་རེད། ཨ་ནི་ཡང་བཀའ་བརྒྱུད་གསར་བ་ཅིག་སླེབས་ཏེ་འདུག་ཟེར་ནས་ཁོས་སྐད་ཆ་དེ་འདྲ་བཤད་སོང་། བོད་གཞུང་ནང་ལོགས་ལ་དེབ་སྐྱེལ་བྱས་མེད་པ་དེ་ཁོ་རང་ཧ་གོ་གི་རེད། ཨ་ནི་སྨར་ཚང་བཀའ་བརྒྱུད་སྔོན་མ་དང་པོ་སྐད་ཆ་ག་དུས་བཤད་ཡོད་མེད་དེ་ཨ་ནི་ཁོ་རང་འདི་སྐབས་སུ་འདི་རེད་འདུག་འདི་རེད་འདུག་ག་རེ་ཟེར། སྐུ་མགྲོན་གཙོ་བོ་འདི་ཁོ་རང་རེད་འདུག་ཚོགས་གཙོ་སྐབས་སུ། རེད་རེད། འདི་སྐོར་འགྲེལ་བཤད་རྒྱག་མཁན། ད་མི་གིས་སུད་སི་ནས་དྲི་བ་བཏང་འོང་དུས་ངས་སྐད་ཆ་ག་རེ་ལབ་མེད་དེ་ཁྱོད་རང་ཚོ་གསལ་པོ་ཅིག་ཤེས་ཡ་མི་འདུག་བ་ཟེར་ནས་ཚུར་འདི་འདྲའི་ཧམ་པ་བྱས་ནས་བཤད་ཀྱི་འདུག་བ། ད་ངས་འདི་འདྲ་ལབ་ཡོད་མ་རེད། ཁྱེད་རང་ད་ལྟ་ལབ་སོང་སྐད་གསུང་བ་ནང་བཞིན་རེད། ད་ག་ས་ག་ལ་པར་ཆས་བཞག་བཞག་ཡོད་རེད་ཟེར་དུས་ད་སྐད་ཆ་ག་རེ་བཤད་ནས་ལ་ཆོས་དང་ཆབ་སྲིད་སྒང་ནས་བཤད་འོང་དུས་ཁོ་རང་ཆབ་སྲིད་ཅིག་གི་དབུ་ཁྲིད་ཡིན་དུས་ཆབ་སྲིད་སྒང་ནས་ཡ་བསམ་བློ་ད་ཁོ་རང་གཏིང་ཟབ་པོ་ཞེ་པོ་བཏང་ནས་སྐད་ཆ་བཤད་དགོས་ཀྱི་རེད་བ། རེད་བ་རེད་བ། ད་ཁོ་གི་ཁ་ནོར་རེད་ཟེར་ནས་ང་ཚོ་འདུག་བཞག་བཞག་པ་ཡིན་ན་ཁོ་མི་དཀྱུས་མ་ཅིག་མ་རེད་བ། ད་ལྟ། རེད་བ། ད་ལྟ་བཙན་བྱོལ་བོད་གཞུང་གི་དབུ་ཁྲིད་ཡིན་ལབ་ཀྱི་ཡོད་རེད། འཛམ་བུ་གླིང་ང་རང་ཚོ་གི་རྩིས་དང་མ་རྩིས་དང་འདི་ཕར་ལོགས་ཀ་རེད། དྲང་པོ་བཤད་འོ། ཁ་ཤས་ཀྱིས་དངོས་གནས་འདེམས་ཐོབ་བརྩི་གི་ཡོད་རེད། ཁ་ཤས་ཀྱིས་ནི་ཁྲིམས་དཔོན་བརྩི་གི་ཡོད་རེད། ཁ་ཤས་ཀྱིས་ནི་འོས་ཤོག་རྐུ་མ་བརྩི་གི་ཡོད་རེད། ད་ག་མ་རེད་ག་རེ་ལྟ་ཀྱང་རུང་ཕྱི་རྒྱལ་གྱི་ཚུར་ལྟ་ཡ་དེ་གཅིག་རེད་བ། ཡིན་ནའི་ཁོས་སྐད་ཆ་བཤད་རྒྱུ་འདི་ལ་ཡ་མང་ང་ཆ་བཞག་གི་རེད་བ། དེ་རེད་དེ་རེད། ད་འདས་ན་མཚན་བཀོད་དེ་ངས་འདི་འདྲའི་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་འདི་འདྲའི་མང་པོ་ཅིག་སླེབས་ཤག་རྣམ་པ་ཚོ་གི་རང་དབང་རེད་རེད་བ། རེད་རེད་རེད། རྣམ་པ་ཚོ་དངོས་གནས་རེད་ད། རྣམ་པ་ཚོ་དང་ང་ཚོ་གི་བར་དུ་ནང་ལ་ཁེ་ཕན་ག་རེ་ཡོད་ན་སྤྱི་སེམས་སྤུངས་ས་དང་རྩ་དོན་གླིང་ནང་ལ་འདི་འདྲའི་ཞིག་བྲིས་དང་། ཁྱེད་རང་ཚོ་ད་ལྟ་རང་བཀག་གི་རེད། ང་ཚོ་དུས་ནམ་ཡང་བཀག་གི་མེད། ད་ངས་བཀག་གི་མེད། ཡིན་ན་ཁྱེད་རང་ཚོ་གི་བྲིས་རྒྱུ་འདི་ཁྱོད་རང་ཚོ་མཛུ་གུ་བཙུགས་རྗེས། ཁྱོད་རང་ཚོ་གི་ག་རེ་བྲིས་ཡོད་ན་འདི་སེམས་པ་ནང་གི་གཏིང་ལ་ཡ་བཞག་རྗེས། དགོངས་པ་རྒྱ་ཆེན་པོ་བཞེས་ལ་ཁྱོད་རང་ལོང་། གལ་ཡོད་མ་རེད། ད་ལྟ་འོག་དེ་ལ་ཡ་མཆན་བྲིས་དེ་ཉིད་འདི་ཚོ་ཆ་ཚང་ཅིག་གི་སོ་སོ་ག་ཅིག་རྣམ་དཔྱོད་དང་སོ་སོ་ག་ཅིག་སེམས་པ་སོ་སོ་ག་ཅིག་འདོད་ཆགས་དེ་ཚོ་མར་སྟོན་གི་ཡོད་རེད། གལ་ཡོད་མ་རེད། བྲིས་ནས་ཡག་ག་བྲིས་ནས་བྲིས་བཅུག་སྡུག་ག་བྲིས་ནས་བྲིས་བཅུག་ང་ཚོ་རྗེས་ལ་ལྟ་ཡ་རེད། མི་དེ་ག་རེ་འདུག་འདི་དེ་ག་འདྲས་ཅིག་བཤད་འདུག་དེ་ལྟ་ཡ་རེད་བ། མ་རེད་དམ་ཚེ་ལགས། འོ་དེ་འདྲ་ཅིག་ཡིན། ལགས་སོ་ཚེ་རིང་དེ། ཨོ་ཀེ་ཡ་ཚེ་རིང་ང་ཁྱོད་མཉམ་དུ་སྐད་ཆ་བཤད་དེ། གྲོ་ཞིབ་བྱེད་དེ་ཡིན་དེ་གྲོ་ཞིབ། ཨོ་ཀེ་ཡ་ཡ་ཨ་ནི་ཚེ་རིང་ཡ། ལས་ཀ་བྱེད་ཀྱི་བྱེད་ཀྱི་བྱེད་ཨ་ནི་ཤ་ཅིག་དེ་བཏོན་དེ། ད་ཅིག་ཁ་ལག་ཅིག་བཟོ་དགོས་བསམ་ས། ཨོ་ཀེ་ཡ་ཨ་ནི་ཚེ་རིང་། ཁྱེད་རང་ལའིབ་མཐོང་ས་འོ་དེ་ཅིག་གི་སྐད་ཆ་བཤད་ཡིན། ལགས་སོ་ཚེ་རིང་ཨ་ནི་རྗེས་ལ་མཇལ་ཡོང་། ཡ་ཡ་བཱའི་བཱའི། ལགས་སོ།